ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། 1990ཐམ་པའི་ལོ་ལ་ཡ་ཨ་རིའི་གྲོས་ཚོགས་ཀྱིས་ཨ་ནི་རྒྱ་གར་དང་བལ་ཡུལ་ནང་ནས་བོད་མི་1000ཨ་རི་ལ་ཡ་གཞིས་ཆགས་ལེན་རྒྱུ་གི་ཁྲིམས་ཡིག་གཏན་འབེབས་བྱུང་བའི་རྗེས་ལ་ཡ། རྒྱ་གར་དང་བལ་ཡུལ་ནང་ནས་བོད་པ་བཙན་བྱོལ་བ་ཅིག་གི་བྱང་ཨ་རི་དང་ཡུ་རོབ་བཅས་ཀྱི་ནང་ལ་ཡ་གཞིས་ཆགས་གནས་སྤོས་བྱས་ཏེ་ཨ་ནི་འགོ་བཙུགས་ནས་ད་ད་ལྟའི་ཆ་ལ་ཡ་ཕལ་ཆེར་བཙན་བྱོལ་བོད་མིའི་གྲངས་འབོར་ནས་ཕྱེད་ཀ་ལྷག་ཙམ་ཞིག་རྒྱ་བལ་འབྲུག་གསུམ་ཕུད་པའི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་ཡ་གནས་སྡོད་བྱེད་ཀྱི་ཡོད་པའི་འདུག་ཅེས་ངོས་འཛིན་གནང་གི་ཡོད་རེད། ཨ་ནི་འགྱུར་བ་དེ་གིས་ད་གང་ལྟར་བཙན་བྱོལ་བོད་མིའི་སྤྱི་ཚོགས་བརྟན་ལྷིང་དང་དཔལ་འབྱོར། ཆབ་སྲིད་བཅས་ཨ་ནི་ཕྱོགས་གང་ཅི་ལ་ཡ་ཨ་ནི་ག་རེ་ཟེར་དགོས་ཤུགས་རྐྱེན་ཧ་ཅང་གི་ཆེན་པོ་བྱུང་ཡོད་རེད། ཨ་ནི་ལོ་30ལྷག་གི་ཨ་ནི་གནས་ཚུལ་འདིའི་ཐོག་ལ་ཡ་དེ་རིང་ཨ་རིའི་ནང་ལ་བོད་པ་བཙན་བྱོལ་བ་གཞིས་ཆགས་ལེན་རྒྱུ་གི་ལས་འཆར་དང་དེའི་ཐོག་མའི་རེ་བ་དང་བར་ལམ་གྱི་འགྱུར་བ་བཅས་ཀྱི་སྐོར་ལ་ཡ་འདུག་ཅེས་ང་ཚོ་གླེང་མོལ་ཞུ་ཡས་ཡིན། ཨ་ནི་གོང་དུ་ཨ་ནི་གྲོས་གཞི་འདིའི་ཐོག་གླེང་མོལ་ཞུ་ཡའི་ཆེད་དུ་ཨ་ནི་ད་རིང་ཐོག་མར་ཅིག་གི་ཨ་རིའི་ནང་ལ་ཡ་ཅིག་གི་བོད་མི་1000ལེན་རྒྱུའི་ལས་འཆར་གྱི་འཆར་འགོད་དང་ཐུགས་རེ་ད་ག་ནང་བཞིན་ད་ལྟའི་ཆེད་དམིགས་ཐད་ཀར་བཟང་ངན་གྱི་ཤུགས་རྐྱེན་གང་བཅས་ཀྱི་སྐོར་ལ་ཡ་བོད་པ་1000གཞིས་ཆགས་ལེན་རྒྱུ་གི་ཐོག་མར་ཨ་ནི་ཅིག་གི་ལས་འགན་གཙོ་བོ་འགན་བཞེས་གནང་མཁན་སྐབས་དེ་དུས་ཀྱི་ཨ་ནི་ད་ག་རེ་ཟེར་དགོས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་དང་ཨ་ནི་བོད་གཞུང་གི་ཨ་ནི་ཅིག་བཀའ་བློན་ཁྲི་པ་ཟུར་པ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་ལས་འཆར་འདིའི་ཐོག་ལ་ཐུགས་འགན་གཙོ་བོ་བཞེས་གནང་མཁན་གྲས་ནས་ཨ་ནི་སྐབས་དེ་དུས་ཡིན་ན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་ད་ལྟ་འདུག་ཅེས་བགྲེས་ཡོལ་ལ་ཕེབས་པ་རིན་ཆེན་ཐར་ལོ་ལགས་འདུག་ཅེས་གདན་འདྲེན་ཞུས་ཡོད། ཁོང་བསྟན་འཛིན་རྣམ་རྒྱལ་ལགས་དང་རིན་ཆེན་ཐར་ལོ་རྣམ་པ་གཉིས་ད་རིང་ང་ཚོ་ཀུན་གླེང་ལས་རིམ་ཕེབས་པ་ལ་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། སྐུ་བསྟན་འཛིན་ལགས་དང་པོ་དེ་ངས་འདི་བཀའ་འདྲི་ཞུ་ཡས་བྱུང་། ད་1990ཐམ་པའི་ལོ་ལ་ཡ་ད་འདུག་ཅེས་བོད་པ་1000ཨ་རིའི་ནང་ལ་གཞིས་ཆགས་ལེན་གྱི་ད་ཅིག་གི་ལས་འཆར་འདི་འགོ་བཙུགས་པའི་སྐབས་དུས་ཚོད་ཕལ་ཆེར་ད་བོད་པ་ཚོ་བཙན་བྱོལ་ལ་འབྱོར་ནས་ཕལ་ཆེར་ལོ་40ཞེ་གྲངས་ཕྱིན་པའི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་གོང་ལ་ཡ་ད་སྤྱིར་བཏང་ཅིག་གི་ག་རེ་ཟེར་དགོས་རེད། རྒྱ་གར་དང་བལ་ཡུལ་ནང་ནས་ནུབ་ཕྱོགས་ཡུལ་གྲུ་ནང་ལ་ཡ་གཞུང་འབྲེལ་གྱི་ཐོག་ནས་གཞིས་ཆགས་ལེན་པ་དེ་ཁེ་ན་ཌ་དང་སུད་སི་ནང་ལ་ཡ་ད་ཅིག་བོད་མི་ཉུང་ཤས་བྱུང་བ་མ་གཏོགས་གཞན་ཕལ་ཆེར་དེ་ཅིག་གྲངས་འབོར་ཆེན་པོ་དེ་འདྲས་ཅིག་ལེན་གྱི་ད་དགོངས་པ་དང་དེ་འདྲས་གང་བྱུང་ཡོད་མ་རེད། སྐབས་དེ་དུས་རྣམ་པ་ཚོ་ལ་ཡ་དེ་འདྲའི་གི་ད་བོད་པ་1000ཨ་རིའི་ནང་ལ་གཞིས་ཆགས་ལེན་གྱི་ལས་འཆར་འདི་ཅིག་འགོ་བརྩམས་ཡས་ལ་ཡ་ག་རེ་ཟེར་དགོས་རེད། ད་བསམ་ཚུལ་བྱུང་སྟངས་ཟེར་དགོས་རེད་པས། ད་ཅིག་བློ་སྐྱེད་རྙེད་སྟངས་འདྲ་བོ་འདི་ག་འདྲས་བྱུང་བ་རེད། ལགས་ལགས་སོ། ད་དེའི་གོང་ལ་ཨ་མི་རི་ཀ་བོད་མི་1000མ་སླེབས་པའི་གོང་ལ་དམིགས་བསལ་དགོངས་པ་མ་བཞེས་པ་རེད་མི་འདུག་དཔེར་ན་59རྗེས་ལ་སྐུ་མདུན་བཙན་བྱོལ་ཕེབས་ནས་དེའི་སྐབས་ནས་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་ལ་འབོད་སྐུལ་གནང་འདུག་སུད་སི་རེད། ཁེ་ན་ཌ་རེད། ཨ་མི་རི་ཀ་རེད། རྒྱལ་ཁབ་མང་པོ་ཅིག་ལ་འབོད་སྐུལ་གནང་བྱས། ཨ་ནི་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། སུད་སི་ནས་མི་ཉུང་ཤས་ཅིག་ལེན་ཡག་འགོ་ཚུགས་པ་རེད། 61རིང་དུ་བ་ནས། ཨ་ནི་ད་ག་ནང་བཞིན་68 69 70དོན་གྲངས་དུ་བ་ཁེ་ན་ཌ་ནས་250ཙམ་ལེན་ཡག་འགོ་ཚུགས་པ་རེད་བ། དེའི་གོང་ལ་ཨ་མི་རི་ཀ་གཞུང་ལ་འབོད་སྐུལ་གནང་བས་མ་ཚད། སྲིད་འཛིན་ཇོན་སན་སྐབས་ལ་ད་64 65དུ་བ་རེད་བ། དེ་དུས་ཨ་ནི་བཙན་བྱོལ་བོད་མི་ལེན་རོགས་བྱེད་ཟེར་བྱས་བོད་གཞུང་ནས་འབོད་སྐུལ་གནང་འདུག་བ། འདིའི་སྐབས་དེ་སྲིད་འཛིན་ཇོན་སན་གྱི་སྐབས་དེ་དམིགས་བསལ་གསལ་པོ་བྱས་ནས་ཞལ་བཞེས་གང་ཡང་གནང་མི་འདུག་ཡིན་ནའི་བོད་པ་ཚོ་ཕལ་ཆེར་སྙན་ཞུ་ཕུལ་ན་འགྲིག་རེད་ཟེར་ཡག་དེ་འདྲས་ཀྱི་ལྗགས་ལན་ཞིག་འཕྲོད་ཡོད་པ་འདྲ། ཡིན་ནའི་འདིའི་སྐབས་དེ་ད་ཨ་མི་རི་ཀའི་ལས་ཀ་བྱེད་སྟངས་ཟེར་ནས་མི་འདུག་མི་འདུག་ལམ་སྲོལ་འགྲོ་སྟངས་འདི་གཅིག་བྱས་ན་ང་ཚོས་གསལ་པོ་མ་མཁྱེན་པའི་བཟོ་བྱུང་མེད་འགྲོ་བསམ་གྱི་འདུག་ང་རས་ག་རེ་བྱས་ཟེར་ན། སྙན་ཞུ་ཕུལ་ན་འགྲིག་རེད་ཟེར་དུས་སྤྱིར་བཏང་ཨ་མི་རི་ཀའི་ད་ལས་ཀ་བྱེད་སྟངས་རུ་དེ་སྙན་ཞུ་ཕུལ་ཟེར་དུས་ད་སྒོ་ཕྱེ་ཡོད་ཟེར་གྱི་མེད་འགྲོ། ཁོས་ང་ཚོ་ཡང་སྔ་མོའི་ཅིག་དགོངས་པ་བཞེས་སྟངས་ཐོག་ནས་སྙན་ཞུ་ཕུལ་ཟེར་དུས་ད་ཞལ་བཞེས་གསལ་པོ་མ་གནང་པའི་བཟོ་ཅིག་ཁོས་འདུག་སེ་བྱས་བྱས། གོ་སྐབས་ཅིག་ཕལ་ཆེར་མ་འགྲུབ་པ་འདྲ། ཡིན་ནའི་ད་ལྟ་1990དེ་ད་ང་ཚོ་མི་ལེན་ཡག་དེ་ག་འདྲས་བྱུང་རེད་ཞུས་པ་ཡིན་ན། ད་ད་ལྟ་རིམ་པས་བཀའ་མོལ་ཡོང་གི་རེད་དེ། རྐྱེན་རོབ་མང་པོ་ཅིག་འཕྲད་བྱས། གཅིག་ནས་གྲོས་ཚོགས་ནང་བོད་དོན་ཐོག་རྒྱབ་སྐྱོར་ཡག་པོ་ཡོད་པ། ཨ་ནི་འདིའི་སྔོན་ཙམ་ད་ག་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཡང་ཨ་མི་རི་ཀ་ཐེངས་ཁ་ཤས་ཤིག་ཕེབས་ཚར་བ་རེད། ཕེབས་པས་མ་ཚད་དེའི་སྐབས་དེ་80ཐམ་པ་ཙམ་དུ་བ་ཨ་ནི་འབྲུག་ནང་ལ་བོད་པ་དགའ་རབ་ཅིག་ད་གཅིག་བྱས་ན་བོད་ལ་ཕྱིར་འབུད་གཏོང་གི་རེད། འདི་མེད་ན་རྒྱ་གར་ལ་ཡོང་དགོས་རེད་བྱས་བྱས་ཡང་འབྲུག་ནང་གི་སྐྱབས་བཅོལ་ག་ལ་གང་འཚམ་ཨ་མི་རི་ཀ་ཡོང་ཐུབ་ན་ཡག་པོ་མེད་འགྲོ་བྱས་བྱས་སྐུ་མདུན་རང་ནས་འབོད་སྐུལ་གནང་པའི་གནས་ཚུལ་ཡོད་རེད། ཁོ་འདི་འདྲ་ཡིན་ཙང་གཞི་རྒྱབ་ལྗོངས་ཀྱི་གནས་སྟངས་དེ་འདི་འདྲའི་ཞིག་ཐོག་ལ་ཨ་ནི་ང་ཚོ་ཡང་དེ་ཨ་ ཨ་མི་རི་ཀའི་མེ་ས་ཆུ་སེ་ཊི་ཟེར་མཁན་དེ་ནས་ང་ཚོ་འབྲེལ་བ་ཡོད་པའི་ཡེ་ཤུ་གི་ད་གྲྭ་པ་ཟེར་བ་རེད། བླ་མ་ཅིག་ཡོད་རེད། ཁོ་རང་གིས་དམིགས་བསལ་ད་བོད་པ་ཁ་ཤས་ཅིག་ཨ་མི་རི་ཀ་སླེབས་ཐུབ་མི་ཡོང་ན། ཨ་ནི་ཅིག་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་མེད་འགྲོ་ཟེར་ཡ་གི་རྐྱེན་རུ་འདི་འདྲ་ཞིག་བསླངས་བྱས། ཨ་ནི་ད་ག་རེ་ཟེར་རེད། མཐུན་ཕྱོགས་ཀྱི་ཆ་རྐྱེན་རུ་མང་པོ་ཞིག་འཛོམས་བྱས། ཨ་ནི་ང་ཚོ་དེ་སྒྲུབ་ཐུབ་པ་རེད་བསམ་གྱི་འདུག་དེའི་ནང་ནས་ལྷག་པར་དུ་ང་ཚོ་ད་མཐའ་མ་ལས་འགུལ་དེ་གྲུབ་འབྲས་ཐོན་ཡ་ལ། ཨ་ནི་རྒྱལ་སྤྱིའི་ལས་འགུལ། བོད་ཀྱི་རྒྱལ་སྤྱིའི་ལས་འགུལ། ཨ་རིའི་དོན་གཅོད། ཨ་ནི་ད་ག་ནང་བཞིན་བཙན་བྱོལ་བོད་གཞུང་ནས་ངོས་ལེན་རུ་ཆ་ཚང་གནང་བ་དེ་ཨ་ནི་གྲུབ་འབྲས་གྲུབ་པ་རེད་བསམ་གྱི་འདུག་ཁོ་སྙིང་བསྡུས་རུ་ཞུས་ན་དེ་འདྲ་ཅིག་རྒྱབ་ལྗོངས་དེ། དེ་ནས་རིག་འཛིན་ལགས། ད་ལྟ་རིག་འཛིན་ལགས་ཀྱིས་ད་ལྟ་ཅིག་གི་བོད་གནས་བསྐྱར་ཞིབ་ནང་ལ་ཡ་གཞིས་ཆགས་ལེན་ཕྱོགས་དེའི་སྐོར་ལ་ཡ་རྩོམ་ཡིག་ཅིག་བྲིས་གནང་ཞིང་། དེའི་ནང་ལ་འདི་ཅིག་བཀའ་གནང་འདུག་ཨ། ཐོག་མར་ད་ལྟ་ཁོང་སྐུ་ངོ་བསྟན་འཛིན་ལགས་གསུངས་པ་རེད་བྱས། ད་རྣམ་པ་ཚོ་གོ་བསྡུར་མང་པོ་གནང་། སྐབས་དེ་དུས་གོ་སྐབས་ཞེ་པོ་ཅིག་ཡག་པོ་བྱས། ལྷག་པར་དུ་དཔེར་ན་སྐབས་དེ་དུས་ཡིན་ན་90་གོ་གྲངས་དེ་བ་ཡིན་ན། ད་ཅིག་གི་ཨ་རིའི་གྲོས་ཚོགས་ནང་ལ་བོད་པའི་གི་གནད་དོན་དེ་གླེང་སློང་ཤུགས་ཆེན་པོ་དང་རྒྱབ་སྐྱོར་ཤུགས་ཆེན་པོ། ཨ་ནི་རྒྱལ་བ་རིན་པོ་ཆེ་ཐེངས་མ་ཁ་ཤས་ཆིབས་བསྒྱུར་གནང་བ་དེ་འདྲའི་གི་ད་ག་ད་ཕྱིའི་མཐུན་རྐྱེན་མང་པོ་ཅིག་འཛོམས་ཡོད་རེད། དེ་ཡིན་ནའི་རྣམ་པ་ཚོ་ད་དེ་ཅིག་ཐོག་མར་གྲ་སྒྲིག་གནང་ཡས་ད་ག་འདྲས་བྱེད་དགོས་ན། ཕྱག་ལས་ད་དེ་དུས་སྐབས་དེ་དུས་ནས་བོད་པ་ཞེ་དྲག་མེད་པ་ཡིན་ཙང་། ཕྱི་རྒྱལ་ད་ཨ་རི་བ་ཚོ་ལ་ཡ་ད་ཅིག་གོ་བསྡུར་གནང་བའི་སྐབས་ལ་ཡ། ཨ་རི་བ་བོད་དོན་རྒྱབ་སྐྱོར་གནང་མཁན་རིགས་གཅིག་གིས་འདི་ལ་ཡ་ཏོག་ཙམ་ཅིག་གི་ཁ་སུ་བློ་འཚབ་དང་ཐེ་ཚོམ་འདྲ་པོ་བྱེད་ཀྱི་འདུག་ཅེས་བཀའ་གནང་ཤག་སྐབས་དེ་དུས་ཁོང་ཚོ་ཐེ་ཚོམ་བྱེད་ཡ་དང་བློ་འཚབ་བྱེད་ཡ་གི་རྒྱུ་མཚན་གཙོ་བོ་ག་རེ་རེད་དྲན་གྱི་འདུག་འདི་འདི་རེད་ལེ། སྔས་མ་89་ལོ་ལ་ཨ་ནི་སྐུ་ངོ་བསྟན་འཛིན་ལགས་ཐོག་མར་ཨེཌ་བེ་ནར་དང་མཇལ་འཕྲད་གནང་བའི་མཇུག་གུ་རྒྱལ་བ་རིན་པོ་ཆེ་ཨ་རིར་ཆིབས་བསྒྱུར་གནང་བ་རེད། ཆིབས་བསྒྱུར་གནང་བྱས་ཨ་ནི་ནིའུ་ཇར་སི་དགེ་བཤེས་དབང་རྒྱལ་དམ་པ་འདིའི་ཨ་ནི་ཆོས་ཚོགས་ལ་བཞུགས་གདན་འཇགས་དུས་ཙམ་པ་ཨ་ནི་ཨེཌ་བེ་ནར་མཇལ་ཁ་ཞུས་པ་རེད། མཇལ་ཁ་ཞུས་བྱས་ཨ་ནི་བཅར་བྱས་ཨ་ནི་ད་ནི་ཁོང་གྷི་རེ་སི་མེན་བྷར་ནི་ཧྥ་རེང་གིས་ཨ་ནི་བོད་པ་1000་ཐམ་པ་ཅིག་ཨ་ནི་ཨ་རིའི་ནང་ལེན་པ་ཡིན་ན་ལེན་ཡག་གི་གོ་སྐབས་འདུག་ག་རེ་ཟེར་ན་སྐབས་དེ་དུས་ཨ་ནི་ཤར་ཡོ་རོབ་ནས་ཨ་ནི་ག་ཞུ་རེད། ད་སྡུག་སྦྱོང་མྱངས་བསྡད་པའི་ཨ་ནི་མི་750000་ཅིག་ཚུར་ལེན་ཡག་གི་འཆར་གཞི་ཡོད་རེད། འདིའི་ནང་ནས་ཨ་ནི་1000་མར་བཅག་བྱས་འདིའི་ཚབ་ལ་བོད་པ་1000་ཅིག་ཡར་ཨ་ནི་བརྒྱབ་པ་ཡིན་ན། ད་དེ་འདྲའི་ཅིག་གི་གྲོས་ཆོད་ཅིག་ངོ་སྤྲོད་ཞུས་པ་ཡིན་ན་ཨ་ནི་ལེན་ཐུབ་ཡག་གི་འཆར་གཞི་དེ་བཏིང་པ་ཡིན་ན་ཨ་ནི་ལེན་ཐུབ་ཀྱི་རེད་ཟེར་བྱས་ཁོ་རང་གིས་དེ་གསུངས་འདུག་ཨ། དེ་ཨེཌ་བེ་ནར་གྱིས་ཨ་ནི་སྐུ་ངོ་བསྟན་འཛིན་ལགས་སྙན་སེང་ཞུས་ཤག་འདིའི་གཞུག་གུ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་དུས་ཙམ་པ་ཁོ་རང་གིས་ད་ག་རང་ཆ་ཚང་སྙན་སེང་ཞུས། ཞུ་དུས་སྐུ་མདུན་གྱིས་འདི་དང་དེ་ཡིན་དམིགས་བསལ་ཐུགས་ཐག་གཅོད་བྱས་བཀའ་མ་གནང་བ་བྱས། སྔོན་ལ་ཨ་ནི་ཁྱེད་ཚོ་གོ་བསྡུར་བྱེད་དང་ཟེར་བཀའ་གནང་སོང་། ཨ་ནི་གོ་བསྡུར་བྱེད་དང་ཟེར་བྱས་བཀའ་གནང་བྱས་ཨ་ནི་དེ་དུས་ང་ཚོ་ཝ་ཤིང་ཏོན་ནིའུ་ཇར་སི་ལ་ཕ་གིར་ཨ་ནི་ཕྱི་རྒྱལ་རོགས་ཚོགས་མང་པོ་ཡོད། དཔེར་ན་མའི་ཁལ་ཕེན་ཝོལ་དང་ཇོན་ཨེ་བྷ་ཌོན་དང་ཨ་ནི་ཇེ་ཧྥ་རི་ཧོབ་ཀིན་སི་དང་ཨ་ནི་ད་ག་ནང་བཞིན་པྲོ་ཧྥེ་སར་ཐར་མན་དང་དེ་འདྲ་ཁ་ཤས་ཅིག་རང་ཡོད། ཨ་ནི་དེ་དུས་ཙམ་པ་ཨ་ནི་ཨ་ལས་ཁྱེད་ཚོ་གོ་བསྡུར་བྱེད་དང་ཟེར་བཀའ་གནང་སོང་། ཨ་ནི་དེ་དུས་བོད་པའི་ནང་ལ་སྐུ་ངོ་བསྟན་འཛིན་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་ཡོད་རེད། སྐུ་ངོ་བསྟན་འཛིན་ལགས་ཡོད་རེད། རྒྱ་རི་རིན་པོ་ཆེ་ཕེབས་ཡོད་རེད། ཨ་ནི་ང་ཡོད་རེད། ཨ་ནི་ང་ཚོས་ཨ་ནི་དགོང་དག་དེ་ཨ་ནི་ཁོང་ཚོ་དང་མཉམ་དུ་གསོལ་ཚིགས་ཁ་ཐུག་དེ་ཡང་ཅིག་གོ་བསྡུར་གནང་བ་རེད། གནང་དུས་ཙམ་པ་ཁོང་ཚོས་ཨ་ནི་ག་རེ་གསུང་གི་འདུག་ཟེར་ན། ད་འདི་ཡག་པོ་མ་རེད། བོད་པ་ཚུར་ལེན་ཡག་དེ་ག་རེ་ཟེར་ན་བོད་ནང་ལ་ཨ་ནི་བོད་མི་དེ་ག་དེ་གྲངས་ཉུང་མི་རིགས་ཆགས་འགྲོ་གི་ཡོད་རེད། བོད་པའི་ཨ་ནི་ཆོས་དང་རིག་གཞུང་ཨ་ནི་ཉམས་བརླག་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ཨ་ནི་ད་ལྟ་ཨ་ནི་བོད་སྐད་རྒྱག་ཡ་ངོ་རྒོལ་བྱེད་ཡ་གནད་དོན་གཅིག་འདི་རེད། ཨ་ནི་ད་ལྟ་རྒྱ་གར་ནང་ལ་ཨ་ནི་བོད་པའི་ཆོས་དང་རིག་གཞུང་ཨ་ནི་རྦད་དེ་དངོས་གནས་རྦད་དེ་ཧྲ་ཏག་ཏག་བྱས་བྱས་ཨ་ནི་ཉར་བསྡད་ཡོད་རེད། གཞིས་ཆགས་ཁག་དེ་ག་དེ་ནང་རེད། སློབ་གྲྭ་ཁག་རེད། ད་ག་ནང་བཞིན་དགོན་སྡེ་ཁག་རེད། ཚགས་ཚུད་པོ་ཞེ་པོ་བྱས་བྱས་བསྡད་ཡོད་རེད། དེ་འདྲ་ཡིན་དུས་བོད་མི་1000་ཅིག་ཚུར་ལེན་པ་ཡིན་ན་ཨ་རི་དེ་ཨ་ནི་ལུག་རྒྱབ་སའི་ལུག་གོང་བཟོ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ལུག་རྒྱབ་སའི་ལུག་གོང་དེ་ཨ་རི་ནང་ཚུར་ཡོང་པ་ཡིན་ན་ཨ་ནི་གང་འཚམ་བྱས་ནས་ཨ་ནི་འདི་ནང་ལ་ཕར་བསྡད་བྱས་ཨ་ནི་ལུག་རྒྱབ་སའི་ལུག་གོང་ནང་ལ་ཨ་ནི་ལྕགས་དང་གསེར་དང་ཟངས་དང་དེ་ག་དེ་མ་མཉམ་དུ་བཞུར་བ་ཡིན་ན་རང་མདོག་ཐོན་ཡ་ཡོད་མ་རེད། དེ་ནང་བཞིན་ཨ་ནི་བོད་མི་1000་ཐམ་པ་དེ་ཨ་ནི་དེ་ནང་བཞིན་ཨ་ནི་ཡལ་འགྲོ་ཡ་གི་ཨ་ནི་ཉེན་ཁ་ཞེ་དྲག་ཡོད་རེད། དེ་སོང་ཙང་ད་དེ་ལེན་རྒྱུ་ཨ་ཡོད། ཁོ་རང་ཚོ་དགོངས་འཆར་དེ་རེད། དེ་ནས་སྐུ་ངོ་བསྟན་འཛིན་ལགས། ད་གིན་མ་གཞི་རོབ་ཙམ་གོང་དུ་གསུངས་སོང་། ད་ད་ལྟ་ཅིག་གི་ཨ་རིའི་གྲོས་ཚོགས་ནང་ལ་ཡ་དཔེར་ན་ད་རྣམ་པ་ཚོས་ཀྱི་ད་ལྟ་དེ་བོད་པ་1000་གཞིས་ཆགས་ལེན་ཡས་ཀྱི་གྲོས་འཆར་དེའི་ཐོག་ལ་ཡ་ད་དཔེར་ན་ད་ རྩ་བའི་ད་ལྟ་ཅིག་ཁོང་ཚོ་ནས་ཅིག་ཨེཌ་བར་ནར་དང་ད་ག་ནང་བཞིན་ད་ཅིག་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་གནང་མཁན་ཚོས་ཀྱི་དེ་ཀུན་སློང་དེ་བྱུང་བ་རེད། ཡིན་ན་ཡང་ད་གྲོས་ཚོགས་རང་གི་ནང་ལ་ཡང་དེ་ཡག་ཚིག་ཟིན་ནང་སླེབས་པ་ག་ཚོད་ཁྲིམས་ཡིག་ནང་ལ་སླེབས་ཐུབ་པ་ཅིག་གནང་དགོས་ཙང་ནས། རྣམ་པ་ཚོ་དེ་དུས་ད་ཅིག་ཨ་རི་གྲོས་ཚོགས་ནང་ལ་འདིའི་ཐོག་ལ་ལས་འགུལ་སྤེལ་ཡ་དང་ཨ་ནི་ཨ་རི་གྲོས་ཚོགས་ནང་ལོགས་ནས་འདིའི་ཐོག་ལ་ཡང་དཔེར་ན་ཅིག་རྒྱབ་སྐྱོར་དང་དེ་ཚོ་ག་འདྲ་འདྲ་བྱུང་ཡོད་རེད། ཨ་རི་གྲོས་ཚོགས་ནང་རྒྱབ་སྐྱོར་ད་90་ཐམ་པ་སོ་པ་སླེབས་དུས་ང་ཚོ་ཨ་རི་གྲོས་ཚོགས་ནང་རྒྱབ་སྐྱོར་ཤུགས་ཆེན་པོ་བྱུང་ཚར་བ་རེད། དཔེར་ན་ལྷན་རྒྱས་ཚོས་མཁྱེན་གྱི་རེད། 87་སྐུ་མདུན་ཆིབས་བསྒྱུར་གནང་པའི་སྐབས་དེ་དེའི་ཨ་མི་རི་ཀ་ཆིབས་བསྒྱུར་སྐབས་ད་ག་ཨ་ནི་བོད་ལ་ཟིང་འཁྲུག་བྱུང་བ་རེད་བ། 97་ལོ་མཇུག་ཏུ་བ། ཁོས་འདི་དང་འབྲེལ་ནས་གྲོས་ཚོགས་ནང་ལ་འདིའི་རྗེས་ལ་གྲོས་ཆོད་དང་རྒྱབ་སྐྱོར་རྣམ་འགྱུར་ཤུགས་ཆེན་པོ་བསྟན་པ་རེད། དེ་མིན་པ་སྤྱིར་བཏང་བོད་པའི་གནད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་དུས་ཨ་ནི་ང་ཚོའི་ད་གྲོས་ཚོགས་ནང་གཙོ་བོ་དེ་དུས་བོད་ཀྱི་ཐོག་ལ་འགན་འཁུར་བཞེས་མཁན་ཅར་ལི་རོ་སི་ཞུ་མཁན་ཞིག་ད་ཚང་མས་མཁྱེན་གྱི་རེད། ཁོ་རང་གཙོ་བོ་བྱས། འདི་ནས་ཁོ་རང་ཕྱག་རོགས་ཟེར་ནས་མི་འདུག་བེན་ཇི་མིན་གིལ་མན་ཞུ་མཁན་ནིའུ་ཡོག་གི་གྲོས་ཚོགས་ཚོགས་མི། ཁོ་གཉིས་གཙོ་བོ་བྱས་བྱས་ང་ཚོ་གྲོས་ཚོགས་ནང་ལ་རྒྱབ་སྐྱོར་གྱི་གཞི་རྟེན་འདི་ཤུགས་ཆེན་པོ་ཡོད་རེད། ཨ་ནི་མ་ཟད་འདིའི་སྐབས་དེ་ད་ལྟ་དཔེར་ན་གྲོས་ཚོགས་ཀྱི་ཚོགས་གཙོ་ནན་སི་པེ་ལོ་སི་འདི་དེ་ད་ཚོགས་མི་གསར་པ་བྱས་བྱས་ཕེབས་ཡོད་རེད། ཨ་ནི་གྲོས་ཚོགས་གོང་མའི་ནང་སེ་ནེ་ཊར་ཕའིན་སི་ཊན་ཞུ་ཡས་དེ་ཚོ་ཡོད་ཙང་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་གྲོས་ཚོགས་ནང་ལ་ལས་ཀ་དེ་ཤུགས་ཆེ་ད་ལས་འགུལ་སྤེལ་མཁན་དེ་ང་ཚོ་རྒྱལ་སྤྱིའི་ལས་འགུལ་ཚོགས་པ་ནས་ད་ཚོགས་མི་དེ་ཚོ་ཚང་མ་མཉམ་པོ་གྲོས་རྒྱབ་སྐྱོར་ཡོད་ཙང་གཞི་རྟེན་དང་རྒྱབ་སྐྱོར་ཡག་པོ་རག་པ་རེད། ཁོས་ཡིན་ནའི་ད་ལྟ་དེའི་གོང་ལ་དྲི་བ་བཀའ་འདྲི་གནང་པ་དང་ཁོང་རིན་ཆེན་ལགས་ཀྱིས་འགྲེལ་བཤད་བསྐྱོན་པ་དེ། ཨ་མི་རི་ཀ་ཁག་ཅིག་གིས་ཐེ་ཚོམ་བྱེད་དགོས་རེད། བོད་པ་མང་པོ་སླེབས་ཡིན་ན་རིག་གཞུང་ཉམས་ཀྱི་རེད་ཟེར་སྐད་ཆ་བཤད་ཡོད་རེད། ད་ག་ནང་བཞིན་བོད་པའི་ནང་ལས་མང་པོ་ཅིག་གིས་ཨོ་བོད་པ་ཕྱི་རྒྱལ་ཕྱིན་ན་ཡག་པོ་ཨ་ཡི་སྐད་ཡིག་དང་རིག་གཞུང་བརླག་གི་རེད་གསུང་མཁན་མང་པོ་འདུག་ཁོས་དེ་ཚོ་ཡང་ང་ཚོས་མ་ཤེས་མ་རེད། ཡིན་ནའི་ང་ཚོས་བོད་པ་ཨ་མི་རི་ཀ་སླེབས་པ་ཡིན་ན་ད་ཆེ་ས་ནས་བོད་སྤྱི་ལ་ཕན་པ་འདུག་མི་འདུག་བོད་མི་མང་ལ་ཕན་པ་འདུག་མི་འདུག་བསམ་བློ་ཞིག་བཏང་དགོས་ཀྱི་རེད་པ། ཁོས་ང་རའི་དྲན་པ་འདི་ཞུས་པ་ཡིན་ན་འདིའི་སྐབས་དུ་བ་བོད་པའི་ནང་ལ་ཨོ་ཕྱི་རྒྱལ་ཕྱིན་ན་ཡག་པོ་ཡོད་མ་རེད་གསུང་མཁན་ང་འབྲེལ་བ་མང་པོ་བྱུང་། དེའི་ནང་ན་གསུང་མཁན་མང་ཆེ་གིས་བོད་པ་ཚོ་ཕྱི་རྒྱལ་ཕྱིན་ན་ཡག་པོ་ཡོད་མ་རེད་གསུངས། ཡིན་ནའི་སོ་སོའི་ནང་མི་དང་སྤུན་ཀྱག་དང་དགའ་བ་ཉེ་པོ་གང་ཐུབ་ཐུབ་སུའུ་ཙེར་ལན་དང་ཁེ་ན་ཌ་ལ་འཚང་ཁ་ཤིག་ཤིག་ཅན་བཏང་གནང་གི་ཡོད་རེད། འདི་མེད་ན་སྒེར་གྱི་ཐོག་ནས་འགྲོ་ཐུབ་པ། ཁོས་ཡང་འདི་ཕྱི་རྒྱལ་མི་གཅིག་པོ་གིས་ངོ་རྒོལ་བྱས་མ་རེད། ང་ཚོ་ནང་ཁུལ་ལ་ངོ་རྒོལ་བྱེད་དགོས་རེད། ཡིན་ནའི་ངོ་རྒོལ་ལ་རྒྱུ་མཚན་ག་འདྲ་བཞག་དགོས་མེད་འདི་ཡང་ང་ཚོ་ད་ལོ་རྒྱུས་ཕྱི་བལྟས་བྱེད་དུས་ཚང་མས་མཁྱེན་ན་ཡག་པོ་མེད་འགྲོ་བསམ་གྱི་འདུག་དེ་འདྲ་དགོངས་པ། རེད་བ་ལོ། ལོ་དགོངས་གསུངས། ཨ་ནི་དེ་ཅིག་ཞུ་ཆོག་ཅིག་སྐབས་དེ་དུས་བྱས་ཙང་ཨ་ནི་ད་ང་ཚོའི་ཕྱི་རྒྱལ་རོགས་ཚོགས་ཚོས་ད་བོད་པ་1000་ཨ་རི་ནང་སླེབས་ན་ཡག་པོ་ཡོད་མ་རེད་ཟེར་བྱས་དགོངས་འཆར་གནང་བ་རེད་བ། དེ་ཡང་ཨ་ནི་ང་ཚོ་བོད་པ་ཚོས་ཨ་ནི་གོ་བསྡུར་གནང་དུས་ཙམ་པ་ད་དགེ་མཚན་མང་པོ་ཞིག་གཟིགས་པ་རེད། དགེ་མཚན་དང་པོ་དེ་ག་རེ་ཟེར་ན་ཨ་ནི་ཨ་མི་རི་ཀ་དེ་ཨ་ནི་ད་སྔ་མོ་ཨ་ནི་དེ་ག་རེ་ཟེར་ལུག་རྒྱབ་སའི་ལུག་གོང་བཟོ་འདྲ་ཅིག་ཡིན་གྱི་རེད། ད་ཆ་དེའི་གནས་སྟངས་དེ་ད་ག་རང་ཏག་ཏག་ཏག་རེད་མི་འདུག་སོ་སོ་སོས་ཨ་ནི་རུག་རུག་བྱས་བྱས་མཉམ་རུབ་བྱས་བྱས་བསྡད་པ་ཡིན་ན། ཨ་ནི་ལུག་གོང་ཆག་གི་མི་འདུག་དཔེར་ན་སྐབས་དེ་དུས་ཨ་ནི་ཀོ་རི་ཡན་རེད། ཇ་པ་ནི་སི་རེད། རྒྱ་མི་རེད། རྒྱ་གར་རེད། དེ་ག་དེ་ཨ་ནི་རྦད་དེ་ཨ་རིའི་མི་མང་དང་མཉམ་དུ་མི་ཚེ་དཔུང་པ་མཉམ་གཤིབ་ཀྱི་མི་ཚེ་སྐྱེལ་བ་གང་ཞིག་ལ་སོ་སོའི་ནི་རིག་གཞུང་དང་སྐད་ཡིག་དེ་ག་དེ་ཧྲ་ཏག་ཏག་བྱས་བྱས་ཉར་བསྡད་ཤག་བྱས་ཙང་ང་ཚོས་བོད་པ་1000་ལེན་བྱས་ཨ་ནི་རུག་རུག་བྱས་བྱས་བསྡད་ཐུབ་པ་ཡིན་ན། ཏན་ཏན་ང་ཚོས་ཨ་ནི་དེ་བརླག་གི་མ་རེད་བསམ་གྱི་འདུག་ཨ་ནི་གཉིས་པ་དེ་ཨ་ནི་ཨ་རི་དེ་ཨ་ནི་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡིན་པ་སོང་ཙང་ཨ་ནི་གཞིས་ཆགས་ནང་ལ་ཡོད་མཁན་ཨ་ནི་སོ་སོ་སོའི་ཨ་ནི་འཚོ་གོས་དེ་ཨ་ནི་ཡག་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། དེ་ཆགས་པ་ཡིན་ན་ཨ་ནི་རྒྱ་གར་བལ་ཡུལ་ནང་ལ་ཡོད་པའི་ཨ་ནི་སོ་སོའི་ནང་མི་དང་ཨ་ནི་སྤུན་ཀྱག་ལ་རོགས་པ་བྱེད་ཐུབ་ཀྱི་རེད། ཨ་ནི་སྐབས་དེ་དུས་བོད་མི་ཉུང་ཤས་ཅིག་ལས་ཡོད་མ་རེད་དེ། རྒྱལ་དོན་མ་དངུལ་ཆ་བཞག་པ་ཡིན་ན་སུའུ་ཙེར་ལན་དང་ཨ་ནི་ཨ་རི་ནས་ཕུལ་བཞག་རྒྱལ་དོན་མ་དངུལ་དེ་ཕ་གིའི་རྒྱ་གར་རྡ་རམ་ས་ལ་ཐུགས་ཕན་གསོས་པོ་ཅིག་ཡོང་གི་ཡོད། གྲངས་འབོར་དེ་ཨ་ནི་ཆེན་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་མི་1000་སླེབས་པ་ཡིན་ན་རྒྱལ་དོན་མ་དངུལ་གྱི་ཐོག་ནས་ཡིན་ནའི་ཨ་ནི་ཞབས་འདེགས་ཆེན་པོ་ཞུ་ཐུབ་ཀྱི་འདུག་ཨ་ནི་ལྷག་པར་དུ་ཡང་སྐབས་དེ་དུས་ཨ་རིའི་ནང་ལ་བོད་པ་ཉུང་ཉུང་ཅིག་ལས་ཡོད་མ་རེད་དེ། ཡིན་ན་འདི་ག་འདི་ག་ཨ་ནི་རྦད་དེ་ཧུར་ཐག་ཕར་ཐག་བྱས་བྱས་འདི་ག་འདི་དང་ཨ་ནི་ཡུལ་མི་ཚོ་འབྲེལ་བ་བྱས་བྱས་ཨ་ནི་ཨ་རི་གྲོས་ཚོགས་ནང་ལ་ཡིན་ནའི་གྲོས་ཆོད་ངོ་སྤྲོད་ཞུ་དུས་ཙམ་པ་འདི་ཚོ་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་ཨ་ནི་འབོད་སྐུལ་ཞུ་ཡ་དང་ད་ག་ནང་བཞིན་རྔམ་སྟོན་ཁྲོམ་སྐོར་བྱེད་ཡ་དང་འདི་འདྲའི་ཐོག་ལ་ཧ་ལས་པའི་འཁྲུག་པོ་བྱས་པ་རེད། དེ་འདྲ་ཡོད་དུས་མི་1000་ཐམ་པ་ཅིག་ཡང་བསྐྱར་སླེབས་པ་ཡིན་ན་འདི་ལས་འཁྲུག་པ་དང་ཨ་ནི་འདི་ལས་ཤུགས་ཆེ་ཅིག་ཨ་ནི་བྱེད་ཐུབ་ཀྱི་རེད། མཐའ་མ་དམིགས་ཡུལ་གཙོ་བོ་དེ་ད་བོད་ནང་ལ་ཆོས་དང་རིག་གཞུང་དེ་རྩ་མེད་འགྲོ་གི་ཡོད་རེད། མི་འབོར་དེ་བོད་མི་གྲངས་ཉུང་མི་རིགས་ཆགས་འགྲོ་གི་ཡོད་རེད། འདི་བཀག་ཐུབ་པ་ཡིན་ན། ཨ་ནི་དོན་དག་ཆེན་པོ་ཅིག་འགྲུབ་པ་རེད་བསམ་གྱི་འདུག་བྱས་ཙང་ཨ་ནི་དེ་འདྲས་ཀྱི་ཐོག་ལ་ཨ་ནི་ཁྱད་པར་ཆེན་པོ་ཡོད་ན། གལ་ཏེ་ཨ་ནི་བོད་མི་1000་དེ་ཨ་ནི་ག་ལེ་ག་ལེ་བྱས་བྱས་རིག་གཞུང་ཉམས་པ་ཡིན་ནའི་ཁྱད་ཞེ་དྲག་ཞེ་དྲག་གི་ཁྱད་པར་གང་ཡང་མི་འདུག་ཟེར་ནའི་ཉམས་ཀྱི་མ་རེད་བསམ་གྱི་འདུག་ཟེར་བྱས་དགོངས་འཆར་དེ་བྱུང་བ་རེད་སྐབས་དེ་དུས། དེ་ནས་རིན་ཆེན་ལགས་མུ་མཐུད་ནས་བཀའ་འདྲི་ཞུ་ཡ་ལ། ད་དཔེར་ན་རྣམ་པ་ཚོས་དེ་ད་ཨ་རིའི་ནང་ལ་ཡ་ད་བོད་པ་1000་ལེན་གྱི་ཅིག་ལས་འཆར་དེ་གའི་དེ་ད་ཅིག་བང་སྒྲིག་ཨ་ནི་ཡ་གྲོས་ཚོགས་ལ་སྙན་སེང་ཞུས། ད་དེ་ག་འདྲ་ཅིག་ལས་རིམ་འགྲོ་བཞིན་པའི་དེ་འདྲའི་སྐབས་ཅིག་ལ་ཡ་ད་དཔེར་ན་ད་གཙོ་བོ་དེ་རྡ་རམ་ས་ལ་ཕར་སྙན་སེང་ཞུ་དགོས་ཀྱི་ཡོད་རེད་བ། ཡིན་ཙང་ནས་རྣམ་པ་ཚོས་དེ་རྡ་རམ་ས་ལ་སྙན་སེང་ཞུ་བའི་དེ་ཨ་རིའི་གྲོས་ཚོགས་ནང་གྲོས་ཆོད་བཞག་ཚར་བའི་རྗེས་ལ་ཡ་རྡ་རམ་ས་ལ་སྙན་སེང་ཞུས་པ་ཡིན་ན་ཡང་གྲོས་ཆོད་མ་བཞག་གོང་ནས་དེ་འདྲའི་ལས་འཆར་བརྗོད་སྙན་སེང་ཞུས་པ་ཡིན་ན། ད་རིན་ཆེན་ལགས་ཀྱི་རྩོམ་ཡིག་འདིའི་ནང་ལ་ཡང་གསུང་ཡས་བྱས་པ་ཡིན་ན། སྐབས་དེ་དུས་ཐོག་མར་ཕར་རྡ་རམ་ས་ལ་སྙན་སེང་ཞུ་དུས་དེ་ཙམ་གྱི་ད་ག་རེ་ཟེར་དགོས་རེད། ད་ཐུགས་སྣང་ཆེན་པོ་ཞིག་གནང་མ་སོང་ཞེས་གསུངས་ཤག་དེའི་གནས་སྟངས་ག་རེ་རེད་ཅེ་ན། ད་དེའི་རྒྱུ་མཚན་གང་ཡིན་མིན་ཤེས་མ་བྱུང་། དེ་ག་རེ་ཞུ་དགོས་རེད། སྙན་སེང་ཞུ་ཡ་དེ་སྔ་ས་ས་ནས་ཞུས་པ་རེད། ཨ་རིའི་གྲོས་ཚོགས་ནང་ལ་ཨེ་ནི་སྙན་སེང་ཅིག་ད་ཞུ་རྒྱུ་བསྡད་ཡོད་རེད། ཨེཌ་བེ་ནར་དང་ཁོང་བསྟན་འཛིན་ལགས་གཉིས་རྣམ་པ་གཉིས་མཇལ་འཕྲད་བྱུང་ཚར་བའི་མཇུག་ཁོང་ང་ཞལ་པར་གནང་གི་འདུག་ང་ནིའུ་ཡོག་ཡོད་རེད། བྱས་ཙང་གནས་ཚུལ་དེ་འདྲས་ཅིག་འདུག་ད་དེ་ཡག་པོ་མེད་འགྲོ་བསམ་གྱི་འདུག་ཟེར་ཅིག་བཀའ་གནང་གི། ངའི་བསམ་པ་སྐབས་དེ་དུས་ཙམ་པ་བོད་མི་གཅིག་ཡིན་ན་ཡོང་ཡག་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ད་བོད་མི་1000་ཚུར་ལེན་ཡག་ད་ཁག་པོ་མེད་འགྲོ་བསམ་པ་རེད། དེ་འདྲས་དྲན་བྱུང་། དེ་ག་འདྲས་རེད། ཁག་པོ་མ་རེད་པས་ཞེས་ཞུས་པ་ཡིན། ད་ཨོ་ད་བཤད་ཤེས་ཀྱི་མ་རེད་ད། ད་དེ་ཤག་ང་ཚོ་དངོས་གནས་ཨ་རིའི་གྲོས་ཚོགས་ནང་ལ་རྒྱབ་སྐྱོར་དེ་ཧ་ལས་པའི་ཤུགས་ཆེན་པོ་རེད་བ། དེ་འདྲས་ཡོང་དུས་ཙམ་པ་གཅིག་ཏན་ཏན་གཅིག་བྱས་ན་ཕལ་ཆེར་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་བྱས་བྱས་དེ་འདྲས་བཀའ་གནང་བྱས་ནི་ང་ཚོ་བཀའ་བསྡུར་གནང་བྱས་ནི་ཁོང་གི་མཚན་ཐོག་ནས་ཕར་སྙན་སེང་ཞུས་པ་རེད། སྐབས་དེ་དུས་སྙན་སེང་ཞུས་བྱས་བཀའ་ལན་ཟེར་མཁན་དམིགས་བསལ་གང་ཁོང་མ་སོང་། ད་དེ་89་ལོ་མཇུག་དུ་བ་རེད། དེ་ནས་ཨེ་ནི་1990་ལོ་འགོ་དེ་ཡིན་པ་ཡོད། ཨེ་ནི་རྡ་རམ་ས་ལ་ལ་འགྱུར་བ་ཕྱིན་བྱས་ཨེ་ནི་ཁོང་བསྟན་འཛིན་ལགས་ཕར་ཕེབས་བྱས་ཨེ་ནི་བཀའ་ཤག་ནང་ལ་བཀའ་བློན་གནང་བ་རེད། ཨེ་ནི་དེའི་མཇུག་ཨེ་ནི་ཚུར་བཀའ་ལན་འཁོར་སོང་ཨ། འཁོར་བྱས་ཨེ་ནི་གཞི་ནས་ཨེ་Tibetan US Resettlement Project ཟེར་ཡ་དེ་ཨེ་ནི་དེབ་སྐྱེལ་བྱས་བྱས་དངོས་སུ་བཙུགས་པ་རེད། དེ་གོང་ལ་དེ་Congressman Barney Frank ཁོ་རང་གིས་ཨེ་ནི་དགོངས་པ་ཡོད་བསྡད་པ་ཅིག་མ་གཏོགས། གྲོས་ཚོགས་ནང་ལ་གཞན་དག་ཕར་བཞག་བྱས་Congressman Charlie Rose དང་ཨེ་ནི་Benjamin Gilman དང་Tom Lantos དང་ཁོ་རང་ཚོ་ལ་དམིགས་བསལ་བཀའ་བསྡུར་གང་ཡང་བྱུང་ཡོད་ས་མ་རེད། ད་ག་ནང་བཞིན་Senate ནང་ལ་Senator Feinstein དང་Senator Ted Kennedy ཁོ་རང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། ཁོ་རང་ཚོ་ལ་སྐབས་དེ་དུས་བཀའ་མོལ་གང་ཡང་བྱུང་ཡོང་བ་མེད། ལགས་སོ། དེ་ནས་སྐུ་ངོ་བསྟན་འཛིན་ལགས། ད་དཔེར་ན་ཅིག་གི་ཨ་རིའི་གྲོས་ཚོགས་ཀྱི་གྲོས་ཆོད་དེ་བཞག་ཨ་ནི་དེ་ནས་1990་ཐམ་པའི་ཕྱི་ཟླ་11་པའི་གི་ཟླ་མཇུག་དེ་འདྲ་ཅིག་ལ་ཡ་སྐབས་དེ་དུས་ཀྱི་སྲིད་འཛིན་བུཤ་གིས་ཨ་ནི་ད་ཁྲིམས་ཡིག་དེ་ལ་ཡ་མཚན་རྟགས་བཀོད་ནས་གང་ལྟར་བོད་པ་1000་ཚུར་ལེན་ཐུབ་ཡས་ཀྱི་དངོས་གཞི་གི་ད་བཀའ་འཁྲོལ་ཐོབ་ཚར་བ་རེད། ཡིན་ན་ཡང་ད་ཅིག་གི་ཁྲིམས་ཡིག་ནང་ལ་ཡ་ཨ་ནི་བོད་པ་1000་ཚུར་གཞིས་ཆགས་ལེན་དགོས་རེད། ཨ་ནི་དེ་ལེན་ས་དེ་རྒྱ་གར་དང་བལ་ཡུལ་ནས་རེད་ཟེར་ད་བརྗོད་བྱ་དེ་འདྲས་ཅིག་མ་གཏོགས་ཅིག་གིས་ཚུར་ལེན་ནས་དེ་འཚོ་ཐབས་ག་འདྲས་བྱེད་ཀྱི་ཡོད་མེད་དང་ནམ་ཅིག་གི་འགྲོ་འོང་དང་དེ་ཚོའི་མཐུན་རྐྱེན་ག་རེ་དེ་འདྲས་ག་གེ་ཅིག་གསལ་མི་འདུག་བ། ཕལ་ཆེར་འདི་རང་ཅིག་སོ་སོ་རང་ངོས་ནས་བྱེད་དགོས་ཡའི་གནས་སྟངས་ཡིན་ས་རེད་བ། བྱས་ཙང་ནས་ཅིག་རྣམ་པ་ཚོས་ཀྱི་ད་བོད་པ་1000་ཚུར་ལེན་ཡས་ཀྱི་ཐག་གཅོད་བྱུང་ཚར་བའི་རྗེས་ལ་ཡ་ད་ཨ་ནི་དེ་ཚོ་གྲ་སྒྲིག་དེ་ཚོ་དང་ཅིག་གི་དཔེར་ན་ཆ་བཞག་པ་ཡིན་ན་རྣམ་པ་ཚོས་དེའི་སྐབས་དུས་ཚོད་དེའི་ནང་དུ་དཔེར་ན་ཅིག་གི་མི་འགྲོ་ཡོང་འདེམས་སྒྲུག་བྱེད་སའི་དེའི་ཁ་སོ་ཆ་རྐྱེན་ཚན་པ་ལྔ་ཅིག་བགོ་བཤའ་བསྐྱོན་གནང་འདུག་བ། དེ་ཚོ་རྣམ་པ་ཚོས་ཐག་གཅོད་གཙོ་བོ་རབ་ཅིག་རྒྱུ་མཚན་ག་རེར་བརྟེན་ནས་ཅིག་གནང་ཡོད་ན། ད་དེ་འགྲེལ་བཤད་ཞུས་པ་ཡིན་ན་འདི་རེད། ཨ་མི་རི་ཀའི་དམིགས་བསལ་ཁྲིམས་ཡིག་འདི་ནང་ལ་ཨ་ནི་རྒྱ་གར་དང་བལ་ཡུལ་ལུས་པའི་བོད་པ་སྐྱབས་བཅོལ་1000་ལེན་གྱི་ཡིན་ཟེར་ཡ་དེ་བྱས། ཨ་ནི་དམིགས་བསལ་སྐྱབས་བཅོལ་བ་ལེན་གྱི་ཡིན་ཟེར་ཡ་དེ་ཚིག་དེ་འཁོད་ཡོད་མ་རེད། དེ་མ་འཁོད་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ད་རྒྱལ་སྤྱིའི་ལམ་སྲོལ་ཟེར་ནས་མི་འདུག་རྒྱལ་སྤྱིའི་ཁྲིམས་ཡིག་ཞིག་འདུག་ཨ། དེའི་ནང་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མི་སུ་འདྲ་གཅིག་སོ་སོའི་ལུང་པ་ནས་གྱར་བྱས་སྐྱབས་བཅོལ་ཆགས་པ་ཡིན་ན། ལུང་པ་གཞན་པ་གཅིག་ནང་ལོ་གཅིག་རེ་གཉིས་རེ་ཅིག་གཞིས་ཆགས་པ་ཡིན་ན། ཨ་ནི་སྐྱབས་བཅོལ་ཟེར་མིང་དེ་ཐོབ་ཀྱི་མ་རེད་ཟེར་ཡ་སྐད་ཆ་ཤོད་པ་འདྲ། ཁོ་འདི་འདྲ་ཡིན་ཙང་ང་ཚོ་བལ་ཡུལ་དང་རྒྱ་གར་ནང་ལ་ཡོད་པ་ཚོ་ད་ལོ་དཔེ་མང་པོ་ཕྱིན་ཙང་གཅིག་ནས་སྐྱབས་བཅོལ་གྱི་མིང་དེ་ཐོབ་ཀྱི་ཡོད་མ་རེད། ཨ་ནི་སྐྱབས་བཅོལ་གྱི་མིང་དེ་ཐོབ་ཀྱི་མེད་ཙང་ཨ་རི་གཞུང་གིས་ནམ་རྒྱུན་སྐྱབས་བཅོལ་བ་ཨ་ནི་ཡུལ་མི་གསར་པ་ཡོང་མཁན་ཚོ་ རོགས་རམ་སྤྲད་ཡ་ཁྲིམས་ཡིག་ཞིག་སོང་བ་འདི་ཁྱབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཨ་མི་རི་ཀ་ཡོང་ཆོག་གི་ལག་འཁྱེར་མ་གཞི་མཐུན་རྐྱེན་གཞན་པ་གང་ཡང་ཡོད་མ་རེད། འདི་མེད་ཙང་ཨ་ནི་ང་ཚོ་དོན་གཅོད་ལས་ཁུངས་དང་མཉམ་པོ་བཀའ་བསྡུར་ཞུ། ཨ་ནི་དོན་གཅོད་ལས་ཁུངས་ཀྱིས་བོད་པ་ཡོད་ས་དང་ཨ་ནི་བོད་པ་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་ཡིན་ནའི་རེད། ཚོགས་པ་སྐྱིད་སྡུག་ཆུང་ཆུང་དེ་འདྲས་མང་པོ་ཅིག་འབྲེལ་བ་གནང་བྱས་ང་ཚོས་ད་ལྟ་འཆར་གཞི་བཟོས་བྱས་ད་ས་གནས་སོ་སོ་ལ་ལེན་ཐུབ་པ། འཕྲལ་སེལ་བསྡད་ས་གྲ་སྒྲིག་བྱེད་རྒྱུ། ལས་ཀ་གྲ་སྒྲིག་བྱེད་རྒྱུ་བྱས་བྱས་འདུག་སེ་བྱས་བྱས་ང་རང་ཚོ་དངོས་གནས་རང་མགོ་ཕུད། དཔེར་ན་གཞིས་ཆགས་མི་1000་ཡོང་མཁན་ཚང་མ་སོ་སོ་སོའི་གནམ་གྲུ་གླ་ཆ་མན་ཆད་དཔལ་འབྱོར་ལས་ཁུངས་ནས་སྔ་འདོན་ཞུས། ཨ་ནི་ཟླ་བ་ཁ་ཤས་ནང་ཕར་བུ་ལོན་ཅན་ཕུལ་བ་རེད་བ། ཁོས་འདི་གཅིག་བྱེད་དུས་ཡང་གྲུབ་འབྲས་དང་གཟི་བརྗིད་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་མི་རི་ཀ་ང་ཚོ་སྐྱབས་བཅོལ་བྱས་ནས་ཡོང་བ་རེད་དེ། ང་རང་ཚོ་ཌོ་ལར་1་ཨ་རི་གཞུང་གིས་རོགས་རམ་ཞུས་མ་དགོས་ཡ་བྱས། ཨ་ནི་འདི་ནས་ད་ལྟ་གསུངས་པ་ནང་བཞིན་རེད། བོད་མི་བདམས་ཡག་དེ་ཆ་རྐྱེན་གྱི་རུ་ལྔ་བྱས་བྱས་ནི་བོད་གཞུང་གི་ནང་སྲིད་ལས་ཁུངས་འོག་ལ་ང་ཚོས་དེ་འཆར་གཞི་ཅིག་གཏན་འཁེལ་བ་རེད། དེ་གཏན་འཁེལ་བ་དེ་ད་ང་ཚོ་རྒྱབ་ཕྱི་བལྟས་ལོག་བྱས་བལྟས་པ་ཡིན་ན། ཐུགས་ཕན་གསོས་པོ་ཞེ་དྲག་བྱུང་ཤག་བསམ་གྱི་འདུག་ག་རེ་བྱས་ཟེར་ན་ཨ་མི་རི་ཀའི་ཁྲིམས་ཡིག་དང་དངུལ་རྩིས་དང་འབྲེལ་བ་ཡོད་པའི་ལས་ཀ་རབ་དེ་འདྲའི་མང་ཚོགས་ནང་ལ་ད་གཏན་འབེབས་བྱས་པ་ཡིན་ན། ཚོགས་པ་སྐྱིད་སྡུག་ག་འདྲའི་ཅིག་གིས་སྙན་ཞུ་ཕུལ་འགྲིག་གི་རེད། དེའི་ལས་ཀ་དེ་ང་ཚོས་ཁས་ལེན་བྱེད་ཀྱི་ཡིན། ང་ཚོར་ཆ་རྐྱེན་འདི་ཡོད། ང་ཚོར་ཁྱད་ཆོས་འདི་ཡོད། ང་ཚོས་བྱེད་ཐུབ་ཀྱི་ཡོད་ཟེར་ན་ཡང་སེ་ལས་འགན་དེ་སྤྲད་ཀྱི་འདུག་ཨ། དངུལ་དང་འབྲེལ་བ་ཡོད་པ་དང་དངུལ་དང་འབྲེལ་བ་མེད་པ། ཡིན་ནའི་ང་ཚོས་འདི་ཐོག་མར་ཁྲིམས་ཡིག་ནང་ལ་ཨ་ནི་རྒྱ་གར་བལ་ཡུལ་མི་བདམས་ཡག་དེ་བོད་གཞུང་གི་ད་ནང་སྲིད་Central Tibetan Administration ནས་འགན་འཁྱེར་གྱི་རེད་ཟེར་ཡག་དེ་འཁོད་ཐུབ་པ་དེ་ང་ཚོ་ལས་ཁུངས་ནང་སྲིད་ལས་ཁུངས་བ་བྱེད་ཐུབ་རེད། ཁོས་དེའི་ཐོག་ལས་འབྲེལ་བ་ཞུས་པ་ཡིན་ན་ད་འཆར་གཞི་དེ་ཚོའི་གྲས་བཟོ་དུས་ནས་རྙོག་དྲ་ཚ་པོ་ཞེ་དྲག་ཡོད་རེད་དེ། ད་100%་འགྲིག་ཡོད་རེད་ཟེར་ད་ངས་ཞུ་ཐུབ་ཀྱི་མ་རེད་དེ། ཧ་ལམ་གནས་ཚད་མཐོ་པོ་ཞིག་ང་ཚོས་བྱེད་ཐུབ་རེད་བསམ་གྱི་འདུག་གཅིག་ནས་མང་ཚོགས་ཀྱི་གསལ་བསྒྲགས་ཡག་པོ་བྱེད་ཐུབ་རེད། དེ་ནས་མི་འདེམས་སྒྲུག་འགྲོ་ཡག་ནང་ལ་དཔེར་ན་ལོ་ཚད་ཅིག་བྱུང་ན་ལོ་40་ཞེ་གྲངས་ཅིག་ད་ལུང་པ་གསར་པར་གཞིས་ཆགས་དགོས་ཀྱི་རེད་བ། འདི་མིན་པ་ཅིག་སློབ་སྦྱོང་གི་གནས་ཚད་ཁྲ་ལ་ཕྲན་བུའི་དབྱིན་ཇི་ཡོད་ན་དགེ་མཚན་ཡོད་པ། འདི་དང་འདྲ་བ་མང་པོ་བྱས་བྱས་ཨ་ནི་སྙན་ཞུ་ཕུལ་ཡ་ཡོད་པ། ད་ག་ནང་བཞིན་བལ་ཡུལ་ལ་གྲངས་འབོར་ཅིག་ཡོད་པ། ཨ་ནི་འདིའི་སྐབས་དེ་ང་ཚོའི་སྤྱི་ཚོགས་ནང་ལ་ད་གནས་ཚུལ་གསར་ཤོས་རུ་བོད་ནས་སྐྱབས་བཅོལ་མང་པོ་ཡོད་རེད་པ། དེ་འདྲ་ཡིན་ཙང་དམིགས་བསལ་ཁོང་ཚོ་ཆ་རྐྱེན་རྐུབ་བཀྱག་སོང་རེད། ད་སྙན་ཞུ་ཕུལ་ས་100་ཙམ་ཡོད་པ། འདི་མིན་པ་ཡང་ཨ་མི་རི་ཀའི་ནང་ལ་གཞིས་ཆགས་བོད་པ་ག་ལ་གང་འཚམ་ཡོད་ཙང་ཁོ་རང་ཚོ་ཡང་ནང་མི་སྤུན་ཀྱག་ཡུན་རིང་པོ་སླེབས་མ་ཐུབ་པ་ཡིན་ན་དེ་ལས་ཆ་རྐྱེན་གང་ལྟར་ཆ་རྐྱེན་འདི་གའི་ཚང་མ་ཕུལ། ཨ་ནི་སྙན་ཞུ་འདི་གའི་ཚང་གཞིས་ཆགས་དང་བོད་མི་ཡོད་ས་ཚང་མ་བདེ་དོན་བརྒྱུད་ནས་ལེན། ཨ་ནི་མཐའ་མ་དེ་ནང་སྲིད་ལས་ཁུངས་ཀྱིས་འགན་བསྐྱོན་པ་རེད་པ། འགན་བསྐྱོན་བྱས་ཕལ་ཆེར་སྙན་ཞུ་ཕུལ་མཁན་4700་རེད། ད་གང་ལྟར་5000་རེད་པ། ལ་4000་ལྷག 4900་ལྷག་ཙམ་འདུག་ལ། འོ་དེ་འདྲའི་ཅིག་བྱས་བྱས་ཨ་ནི་འགན་ཕུལ་བྱས་མི་1000་ཐོན་པ་རེད་པ། ཁོས་འདི་ང་ཚོ་ལས་ཁུངས་ནང་སྲིད་ནས་གནང་ཐུབ་པ་འདི་གཅིག་ནས་གང་གསལ་གསལ་དྲང་པོ་དྲང་བཞག་བྱུང་བ་རེད་བསམ་གྱི་འདུག་ཨ་ནི་མ་ཟད་ཁོང་ཚོ་རིམ་པས་ཚུར་མ་ཡོང་གོང་ཚང་མ་བཞུགས་སྒར་ལ་བཅར། རྡ་རམ་ས་ལ་ཅིག་དབུས་བོད་མི་ད་ང་ཚོ་གཞུང་གི་འགྲོ་ལུགས་འགྲོ་སྟངས་དེ་ཚོ་བྱས། ད་ག་ནང་བཞིན་ཨ་མི་རི་ཀ་ཕྱིན་པ་ཡིན་ན་ད་སློབ་གསོ་དང་དེ་འདྲའི་གང་ཐུབ་ཐུབ་ཅིག་སྔོན་ཚུད་ནས་བརྒྱབ། འདི་ནས་མཐའ་མ་མི་གལ་ཆེ་ཤོས་ཁོང་ཚོ་ཚང་མ་མཇལ་ཁ་ཞུ་ཡ་ཅིག་རག་པ་རེད། ད་ཐོན་མཇལ་ཞུ་ཡ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་ཁོ་འདུག་སེ་བྱས་བྱས་ད་འཆར་གཞི་འདུག་སེ་ལག་ལེན་འཁེལ་བ་རེད་ཞུས་ནས། དེ་ནས་རིན་ཆེན་ལགས་ད་ཅིག་གི་གོང་དུ་མ་ཚང་ད་ལྟ་སྐུ་ངོ་བསྟན་འཛིན་ལགས་ཀྱིས་ད་ཅིག་བོད་མི་འདེམས་སྒྲུག་བྱེད་ཕྱོགས་ད་སྐབས་དེ་དུས་ད་ཅིག་འདེམས་སྒྲུག་བྱེད་སའི་གི་ད་ག་རེ་ཟེར་དགོས་རེད། ཚན་པ་རྣམ་པ་ཚོ་དགོངས་པ་བཞེས་སྟངས་དེ་གས་དེ་འགྲེལ་བཤད་སྐྱོན་གནང་སོང་། ད་དེ་གས་ཁོང་ཚོ་གང་རྒྱན་རྒྱབ་སུ་ཐོབ་པའི་ད་ག་བོད་པ་1000་གཏན་འཁེལ་ཚར་བའི་རྗེས་ལ་ཡ་ཚུར་ཨ་རི་ནང་ལ་ཚུར་འབྱོར་བའི་རྗེས་ལ་ཡ་ད་དཔེར་ན་ད་ཨ་རི་ལུང་པ་གསར་པ་ཅིག་གི་ནང་ལ་ཡ་གཞི་ནས་ད་ཅིག་འཚོ་ཐབས་བཙལ་དགོས་རེད། ལས་ཀ་བཙལ་དགོས་རེད། དེ་འདྲའི་ཐོག་ལ་ཡ་དཔེར་ན་ཨ་རིའི་ནང་གི་ས་ཁུལ་མང་པོ་ཞིག་བགོ་བཤའ་བརྒྱབ་ནས་རྣམ་པ་ཚོ་བཏང་ཡས་ཀྱི་གྲ་སྒྲིག་གནང་ཤག་སྐབས་དེ་དུས་དཔེར་ན་ས་ཁུལ་མང་པོའི་ནང་ལ་ཡ་དཔེར་ན་རིགས་ས་གནས་ཁ་ཤས་ནང་ལ་ད་ཕལ་ཆེར་བོད་པ་ཅི་ཡང་མེད་པའི་ས་གནས་མང་པོའི་ནང་ལ་ཡ་ད་ཅིག་ཨ་རི་བ་རང་གིས་ད་ག་སོགས་རྒྱབ་སྐྱོར་དང་དཀའ་ལས་བརྒྱབ་ནས་གང་ལྟར་ཚུར་གྲ་སྒྲིག་བྱས་ནས་གང་ལྟར་ཚུར་བོད་པ་1000་ཚུར་སླེབས་འབྱོར་བའི་སྐབས་ལ་ཡ་ཧ་ལམ་ཅིག་སོ་སོའི་ནང་ལ་ཡ་འཛུལ་བས་ན་འཛུལ་ཆོག་ཆོག་ཡོད་པའི་བཟོ་འདྲ་པོ་ཅིག་གནམ་ཐང་ནས་བསུ་མཁན་དང་དེ་འདྲ་ཡོད་པའི་གནས་སྟངས་བྱུང་འདུག་བ། དེ་ཚོ་ཁོང་ཚོས་དཀའ་ལས་ག་འདྲ་ཞིག་བརྒྱབ་ཡོད་རེད། རེད། དེ་འདུག་སེ་རེད་ལེ། ད་བོད་མི་1000་ཐམ་པ་ཨ་ནི་ཨ་རིའི་ནང་ཚུར་ལེན་ཡག་གི་ད་ཐུགས་ཐག་ཆོད་ཚར་བའི་མཇུག་གུ་ཨ་ནི་ཨ་རིའི་ནང་ལ་ཨ་ནི་Tibetan US Resettlement Project ཞེས་བྱས་བོད་མི་1000་ཨ་རིའི་ནང་ལེན་ཡག་གི་ལས་གཞིའི་ཚོགས་ཆུང་ཅིག་བཙུགས་པ་རེད། ཚོགས་ཆུང་དེའི་ནང་ལ་ཞུགས་མཁན་གྱི་ཚོགས་མི་མང་པོ་ཅིག་ད་གཙོ་བོ་འདྲ་བོ་དེ་ཨེཌ་བེ་ནར་རེད། ཨ་ནི་དེའི་སྒང་ལ་དོན་གཅོད་བྱས། ཨ་ནི་དེ་ནས་སན་ཧྥ་རན་སིས་ཀོ། བོ་སི་ཊོན། ལོ་སི་ཨན་ཇེ་ལིས། ད་ག་ས་ག་ནས་ཕལ་ཆེར་ང་ཚོ་སྐབས་དེ་དུས་12་13་ཅིག་ཡོད། ཨ་ནི་དེ་གས་དེ་ཨ་ནི་ཚོགས་བྱས། ད་དེ་གས་དེ་ད་གཙོ་ཆེ་ཤོས་དེ་དང་པོ་དེ་ཨ་ལས་བོད་མི་1000་ཚུར་ལེན་ཡག་ཐོག་ལ་ཨ་ལས་གཅིག་གི་ཨ་རིའི་གྲོས་ཚོགས་ནང་གྲོས་ཆོད་ཅིག་དགོས་ཀྱི་ཡོད་རེད་བ། དེ་ག་འདྲས་བྱེད་ཀྱི་ཡིན་པ། ད་དེའི་ཚོད་ཀ་དེ་ཨ་ནི་སྐབས་དེ་དུས་International Campaign for Tibet ཕ་གིར་ཡོད་པ་སོང་ཙང་ཁོ་རང་ཚོས་ཀྱི་ཐུགས་འགན་བཞེས་བྱས་ལས་འགུལ་དབུ་འཛུགས་གནང་ཡས་དང་། ད་མི་1000་ཐམ་པ་དེ་ཚུར་ལེན་པ་ཡིན་ན་དེ་ག་དེ་ལམ་གྲོན་ག་རེ་བྱེད་ཀྱི་རེད་ཟེར་སྐད་བྱུང་བ་རེད། ད་ལམ་གྲོན་དེ་ག་དེ་ཨ་ནི་དཔལ་འབྱོར་ལས་ཁུངས་ལ་སྐབས་དེ་དུས་ཨ་ནི་ཨ་རིའི་ནང་ནས་མའི་ཀལ་ཁོ་རི་ཡར་ཞུ་མཁན་ཅིག་གིས་ཨ་ནི་ཌོ་ལར་ས་ཡ་ཕྱེད་ཀ་ཅིག་གི་ཨ་ནི་སྐྱེད་མེད་བུ་ལོན་བཏང་ཡག་གི་དེ་འདྲས་ཀྱི་ཨ་ནི་སྐྱེད་མེད་མ་རེད། སྐྱེད་མེད་མ་རེད། སྐྱེད་ཀ་ཆུང་ཆུང་ཐོག་ནས་བུ་ལོན་བཏང་ཡག་གི་དེ་འདྲས་ཀྱི་ཨ་ནི་ལས་གཞི་བྱུང་བ་རེད། ཨ་ནི་དེའི་ཐོག་ནས་ཨ་ནི་སྔ་འདོན་གནང་རོགས་གནང་ཞེས་ཞུ་ཡག་ཅིག་ཐག་ཆོད་པ་རེད། ད་དེ་ནས་མི་1000་དེ་ཚུར་ཨ་ནི་ལེན་དུས་ག་འདྲས་ལེན་གྱི་ཡིན་པ། ག་པར་བཏང་གི་ཡིན་པ། ཨ་ནི་འདི་གི་བཏང་ཡག་གི་ཐོག་ལ་ཨ་ནི་ང་ཚོས་ད་སུས་ལས་ཀ་བྱེད་ཀྱི་རེད། ཁོ་ཚོ་ག་པར་བཞག་གི་ཡིན་པ་རེད་བ། ལས་ཀ་ག་པར་སྤྲད་ཀྱི་ཡིན་པ་ཟེར་གྱི་འདི་དཀའ་སྡུག་མང་པོ་བྱུང་བ་རེད། བདུན་ཕྲག་མང་པོ་ཁྱོན་ནས་ག་གའི་བསམ་བློའི་ནང་ལ་ཨ་ནི་གས་མེད་པ་བྱས་ལས་སོ། ཨ་ཉི་མ་གཅིག་མི་གཅིག་གིས་ཨ་ནི་ཚོགས་མི་གཅིག་གིས་ད་ཨ་རིའི་ནང་ལ་དངོས་གནས་བོད་པའི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་མི་1000་ལ་ཨ་མེ་རི་ཀན་སྦྱིན་བདག་1000་ཅིག་འཚོལ་ན་ག་འདྲ་འདུག་ཟེར་བྱས་བསམ་འཆར་བྱུང་སོང་། དེ་བྱུང་དུས་ཚང་མས་ད་དེ་བསམ་འཆར་དེ་ལ་དགའ་པོ་ཞེ་པོ་བྱས་སོང་། ཏན་ཏན་ད་དེ་བསམ་འཆར་དེ་ཡག་པོ་ཞེ་པོ་ཅིག་རེད། ང་ཚོ་ད་ག་རང་བྱེད་ཀྱི་ཡིན་ཟེར་བྱས་ཨ་ནི་ཐག་གཅོད་བྱས་པ་རེད། དེ་ཐག་གཅོད་བྱེད་དུས་ད་མི་1000་ཨ་ནི་ག་ནས་རག་གི་རེད། མི་1000་ང་ཚོ་གསལ་བསྒྲགས་བྱས་པ་ཡིན་ན་ཨ་རི་ཨ་ནི་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཞིང་ཆེན་50་ཡོད་རེད། དེའི་ནང་ཨ་ནི་གྲོང་ཁྱེར་ག་ཚོད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་མི་1000་། སྦྱིན་བདག་1000་རག་ས་ཡོད་ཚད་ལ་ཨ་ནི་བོད་པ་བཏང་པ་ཡིན་ན་ཨ་ནི་ག་ཚོད་སྔས་མ་ཨ་ནི་ཅིག་ཨ་རི་དེ་ལུག་རྒྱབ་སའི་ལུག་གོང་རེད་ཟེར་ཡ་དེ་ད་ག་རང་ཆགས་འགྲོ་གི་རེད། ཨ་ནི་བོད་པ་དེ་ག་དེ་ཨ་ནི་རང་མདོག་སྟོན་ཡ་མེད་པ་ཨ་ནི་ལུག་གོང་དེ་ནང་ལ་མར་གཅིག་གྱུར་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ང་ཚོས་ཨ་ནི་སྦྱིན་བདག་རག་ས་ག་ས་ག་ལ་བཏང་གི་མེད། ད་ནིའུ་ཡོག་བྱས། སི་ཨེ་ཊལ་བྱས། ལོ་སི་ཨན་ཇེ་ལིས་བྱས། སན་ཧྥ་རན་སིས་ཀོ་བྱས། པོར་ཊ་ལེན་བྱས། དེ་ག་དེ་ད་དམིགས་བསལ་ཡིན། ག་རེ་ཟེར་ན་དེ་ག་ནང་ལ་བོད་པ་ཨ་ནི་ག་ལ་གང་འཚམ་གྲོང་ཁྱེར་དེ་ཚོ་ནང་ཡོད་རེད། འདི་མ་ཡིན་པའི་གྲོང་ཁྱེར་གསར་པ་ད་ཅི་གོང་དུ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་བོད་པ་རེ་ཟུང་གཉིས་ཙམ་ཞིག་མེད་མཁན་དེ་འདྲ་ཡིན་པ་ཡིན་ན་འདིའི་ནང་ལ་ངེས་པར་དུ་སྦྱིན་བདག་25་དགོས་ཀྱི་འདུག་སྦྱིན་བདག་25་ཡོད་པ་ཡིན་ན་ཨ་ནི་འདི་ཨ་ནི་ང་ཚོའི་གཞིས་ཆགས་བྱེད་སའི་ས་ཁུལ་གཅིག་ཆགས་ཡོད་ཟེར་བྱས་འདི་ཐག་གཅོད་བྱས་པ་རེད། ད་ས་ཁུལ་སོ་སོའི་ནང་ལ་ཨ་ནི་Tibetan US Resettlement Project Coordinator རེ་རེ་བྱས། དཔེར་ན་ཆ་བཞག་ན་ཕ་གི་མི་ནི་སོ་ཊ་ཆ་བཞག་ན་ཐུབ་བསྟན་ཟླ་གྲགས་ལགས་དང་ཁོ་རང་གི་སྐུ་ཟླ་ད་འདས་ཟིན་པ་རེད། ཏཱ་ར་ཟླ་གྲགས་ཁོ་རང་གཉིས་ཀྱིས་དབུ་ཁྲིད་བྱས་པའི་ཚོགས་ཆུང་ཞིག་བཙུགས་པ་རེད། སོལ་ལེག་སི་ཊི་ཆ་བཞག་པ་ན་ཨ་ནི་ཕྱག་མཛོད་ཚང་པད་མ་ལགས་ཀྱིས་དབུ་ཁྲིད་བྱས་ཨ་ནི་ཕ་གིའི་ཚོགས་ཆུང་ཞིག་བཟོས་པ་རེད། དེ་དང་ཕྱོགས་མཚུངས་ས་ཁུལ་ག་ས་ག་ལ་དཔེར་ན་ཁོ་ནེ་ཊི་ཀཊ་ཆ་བཞག་ན་ཨ་ནི་ང་ཚོའི་འདི་ཡོད་པ་ག་ན་བཀའ་ཟུར་བདེ་སྐྱིད་ཆོས་དབྱངས་ལགས་ཡོད་པ་ཁོ་རང་གིས་ཨ་ནི་དབུ་ཁྲིད་བྱས་བྱས་ཕ་གིར་ཅིག་ཚོགས་པ་རེད། ད་བོ་སི་ཊོན་ཡིན་ན་ཨ་ནི་ཕ་གིའི་དཀོན་མཆོག་ལགས་དང་ཁོ་རང་གི་སྐུ་ཟླ་ཁོ་རང་གིས་ཨ་ནི་དབུ་ཁྲིད་བྱས་ཡང་ཅིག་བཙུགས་པ་རེད། དེ་གཞིར་བཟུང་ད་ག་ས་ག་ལ་འདུག་བྱས་བྱས་བཙུགས་པ་རེད། བཙུགས་བྱས་ད་ས་ཁུལ་སོ་སོའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཞིས་ཆགས་ཀྱི་ཨ་ནི་ཚོགས་ཆུང་འདི་གི་ལས་འགན་དང་པོ་དེ་ཨ་ནི་བོད་མི་ཚོ་ཚུར་སླེབས་པ་ད་ག་ཨ་ནི་བསྡད་སའི་སྦྱིན་བདག་འཚོལ་བྱས། སྦྱིན་བདག་ནང་ལ་ཨ་ནི་ཟླ་བ་གསུམ་གསུམ་བཞུགས་ས་ཡོད་པ། དེ་ནས་ཡང་ཁོང་ཚོ་དེ་ག་དེ་ལས་ཀ་འཚོལ་རེད་བ། ལས་ཀ་འཚོལ། ད་དེ་ནས་ཟླ་བ་གསུམ་ཚར་ནས་ཨ་ནི་མི་དེ་ག་དེ་ཨ་ནི་སྦྱིན་བདག་གིས་མུ་མཐུད་ནས་ཉར་གྱི་ཡོད་མ་རེད། མ་ཉར་བ་བྱས་ཨ་ནི་ཁང་པ་གླས་བྱས། ཁང་པ་གཅིག་གི་ནང་ལ་དཔེར་ན་བུ་ལྔ་དང་ཁང་པ་གཅིག་གི་ནང་ལ་ཨ་ནི་བུ་མོ་བཞི་ལྔ་དེ་འདྲས་བྱས་བྱས་ཨ་ནི་སྤོ་ཡ་ཡོད་པ་བཟོས་པ་རེད། དེ་བཟོ་དུས་ད་དེ་རྦད་དེ་འཆར་གཞི་ཁོ་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་དེ་བཟོས་པ་སོང་ཙང་ཨ་ནི་མི་ཚུར་མ་ཡོང་གོང་དུ་ཨ་ནི་དེ་ནས་དེ་བྱས་པ་རེད། ག་རེ་ཞུ་དགོས་རེད། སྦྱིན་བདག་འཚོལ་བ་འབྱོར་བ། དཔེར་ན་ཕ་གིའི་ཨ་ནི་མི་འགྲོ་འདེམས་སྒྲུག་བྱས་ཚར་ནས་ཨ་ནི་ནང་སྲིད་ལྷན་ཁང་གིས་ཨ་ནི་ཁོ་རང་ཚོའི་ཤེས་ཚད་དང་མིང་དང་ལོ་རྒྱུས་ཆ་ཚང་ཚུར་ང་ཚོ་ཚུར་Resettlement Project ཚུར་བཏང་ན། ཨ་ནི་སྐབས་དེ་དུས་Resettlement Project གི་ཨ་ནི་དེ་ཉིན་རེ་ཉིན་རེ་ཕྱག་ལས་འགན་འཁྱེར་མཁན་དེ་ སྟག་ལྷ་སྲས་བསྟན་འཛིན་རྣམ་དག་ལགས་རེད། ཨ་ནི་བསྟན་འཛིན་རྣམ་དག་ལགས་ཀྱིས་འདི་ག་འདི་གང་ག་ཨ་ནི་ས་གནས་སོ་སོ་ཡོད་པའི་ཨ་ནི་ཚོགས་ཆུང་ཚོ་བཏང་། ཚོགས་ཆུང་གི་འདི་ཚོ་འདི་ལ་གཞིགས་པའི་མིའི་ཤེས་ཚད་ལ་གཞིགས་པའི་ལས་ཀ་ཚད། ཨ་ནི་འདི་ག་འདི་ཆ་ཚང་འབྱོར་བ་ད་ག་ཚུར་འབྱོར་བ་ད་ག་ཨ་ནི་དེ་ནས་ཨ་ནི་བང་བསྒྲིགས་བྱས། ད་ཚོགས་ཁག་དང་པོ་དེ་མི་30ཡོད། མི་30ནང་ལ་ཨ་ནི་དཔེར་ན་བོ་སི་ཊོན་ལ་མི་ལྔ་ཡིན། ནིའུ་ཡོག་ལ་མི་ལྔ་ཡིན། ཤི་ཀ་གོ་མི་ལྔ་ཡིན། སོལ་ལེག་སི་ཊི་ལྔ་ཡིན་ཟེར་བྱས་གང་ལྟར་འདུག་འདུག་ཟེར་བྱས་ལྔ་ལྔ་ལྔ་བྱས་བྱས་ཚོགས་ཁག་དྲུག་བགོ་བཤའ་བརྒྱབ་བྱས། ཨ་ནི་འདི་ག་དེ་མི་འདི་ག་དེ་ཨ་ནི་ལས་ཀ་གང་ཡིན་མིན་འདི་ག་དེ་ཆ་ཚང་ཕར་བཏང་། ཕར་བཏང་བྱས་ནང་སྲིད་ལྷན་ཁང་ནས་ཨ་ནི་འདི་ག་དེ་གོ་སྒྲིག་གནང་བྱས་སྐབས་དེ་དུས་ནང་སྲིད་ལྷན་ཁང་ནས་དམིགས་བསལ་གྱི་ཨ་ནི་དྲུང་གཞོན་ཕལ་ཆེར་དེ་ཡིན་པ་ཚེ་བརྟན་རྣམ་རྒྱལ་ལགས་ཡིན་པ་ཡོད། ཁོ་རང་དེའི་ཐོག་ལ་ཐུགས་འགན་རྐང་ལེན་བྱེད་མཁན་བསྐོ་བཞག་གནང་། དེའི་སྒང་ལྡི་ལི་དོན་གཅོད་ཁང་ལ་ཨ་ནི་ནང་སྲིད་ལྷན་ཁང་གི་སྐུ་ཚབ་ཅིག་ཡོད་རེད་བ། ཕལ་ཆེར་བཀྲ་ཤིས་དོན་གྲུབ་ལགས་ཡིན་པ་ཡོད། ཨ་ནི་ཁོ་རང་ཚོ་དེ་ག་དེ་ཐུན་མོང་ཐོག་ནས་ཕྱག་ལས་གནང་བྱས་ཨ་ནི་དེ་ག་དེ་ཨ་ནི་ལོ་རྒྱུས་ཕྱོགས་སྒྲིག་བྱས་བྱས་ཨ་ནི་ཨ་རིའི་གཞུང་ཚབ་ཁང་ལ་ཕར་སྙན་ཞུ་ཕུལ་རེད་བ། སྙན་ཞུ་ཕུལ། ཨ་ནི་ཕ་ནས་ཨ་ནི་ཚོགས་ཁག་དང་པོ་དེ་ཨ་ནི་རྒྱུགས་སྤྲོད་ལ་ཚུར་བཀའ་འགུག་གནང་། ཨ་ནི་རྒྱུགས་སྤྲོད་ཚར་ནས་ཨ་ནི་མཐོང་མཆན་ཐོབ་ཚར་དུས་ཙམ་པ་མི་30ནིའུ་ཡོག་འབྱོར་བ་ཡིན་ན་ཨ་ནི་བསྟན་འཛིན་ལགས་དེ་ནས་ཨ་ནི་བསུས་བྱས་ཨ་ནི་ཁ་ཤས་ད་བོ་སི་ཊོན་དང་ད་ག་ནང་བཞིན་ཨ་ནི་ཤི་ཀ་གོ་དང་ས་གནས་སོ་སོ་ལ་ཕར་བཏང་། ཨ་ནི་ས་སོ་སོའི་ནང་སླེབས་དུས་ཙམ་པ་ཨ་ནི་གནམ་ཐང་ནས་ཕེབས་བསུ་ཞུས། ཨ་ནི་ཕེབས་བསུ་ཞུས་ཚར་ནས་ཨ་ནི་ཇི་ལྟར་སོ་སོའི་ནང་ལ་བཏང་གི་ཡོད་རེད་བ། བཏང་བྱས་ཨ་ནི་ཟླ་བ་གཞུག་མ་དེ་ཡང་མི་30ཡིན་ན་རེད། 60ཡིན་ན་ཅིག་ལེན་དུས་ཙམ་པ་འདུག་འདུག་བྱས་བྱས་ད་གང་ལྟར་ཁོ་ཚགས་ཚུད་པོ་དང་ཡག་པོ་ཞེ་པོ་བྱུང་སོང་སྐབས་དེ་དུས། ལགས་སོ། དེ་ནས་སྐུ་ངོ་བསྟན་འཛིན་ལགས་ད་རྩ་བའི་མི་ད་བོད་པ་1000དེ་ཨ་རི་ནང་ལ་ཡ་ཕེབས་ཐུབ་པ་དེ་གི་གང་ལྟར་ཅིག་གི་ཕྱོགས་གང་ནས་བལྟས་པ་ཡིན་ན་ད་གང་ལྟར་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་འགྱུར་བའི་གི་ཁ་ཕྱོགས་གསར་པ་ཞེ་པོ་ཅིག་འདུག་བྱས་བྱུང་བ་རེད། ད་ཅིག་ད་ལྟ་ཐོག་མར་དཔེར་ན་ཅིག་གི་རྣམ་པ་ཚོ་དེ་གོ་བསྡུར་གནང་བའི་སྐབས་ལ་ཡིན་ནའི་ད་ཅིག་གི་བོད་པ་1000ཚུར་ལེན་པ་ཡིན་ན་གཅིག་བྱས་ན་བཙན་བྱོལ་ནང་གི་ག་སོ་ད་རྒྱ་བལ་འབྲུག་གསུམ་ཡོད་པའི་བཙན་བྱོལ་གྱི་སྒྲིག་འཛུགས་དེ་གའི་ལ་ཡང་གཅིག་བྱས་ན་བར་ཆད་དེ་འདྲ་ཡོང་མི་ཡོང་བསམ་པའི་གི་བློ་དོགས་དང་ཐེ་ཚོམ་དེ་དུས་བྱུང་བ་རེད། ད་དེང་སང་དཔེར་ན་གཞིས་ཆགས་སྲ་བརྟན་དང་ཚོ་སྐད་ཆ་བཤད་དུས་ཙ་ནས་ད་མང་པོ་ཅིག་གིས་ད་བོད་པ་1000ཨ་རི་ལ་ཕེབས་འབྱོར་དེའི་རྗེས་ལ་ཡང་ཨ་ནི་རིམ་པས་རིམ་པས་རིམ་པས་ད་བོད་པ་མང་པོ་ཞེ་པོ་ཅིག་ནུབ་ཕྱོགས་ཡུལ་གྲུ་ཁག་ལ་འགྲོ་ཡས་ཀྱི་བསམ་བློ་སླེབས་ནས་ད་གང་ལྟར་དེ་རིང་ཁ་སང་ད་མི་གང་ག་ནུབ་ཕྱོགས་ལ་འགྲོ་ཡས་ཀྱི་བསམ་བློ་མ་གཏོགས་ཅིག་གིས་རྒྱ་གར་དང་བལ་ཡུལ་ནང་བསྡད་ཡས་ཀྱི་བསམ་བློ་མི་འདུག་ཅེས་ད་གང་ལྟར་བློ་འཚབ་བྱེད་གནས་སྟངས་ཆགས་པ་རེད་བ། དེ་གཅིག་བྱས་ན་ཡང་དེའི་གི་1000གཞིས་ཆགས་ལེན་པ་འདིའི་གི་བརྒྱུད་ནས་ད་ལྟའི་གནས་སྟངས་དེ་ལ་ཡང་ཤུགས་རྐྱེན་དེ་འདྲ་ཏན་ཏན་བྱས་ཡོད་སྲིད་པ་རེད་བ། བྱས་ཙང་འདི་ཁོང་རྣམ་པ་ཚོས་ད་ད་ལྟ་ཅིག་གཟིགས་དུས་སྐབས་དེ་དུས་ཀྱི་བློ་འཚབ་དེ་ད་ལྟ་ཅིག་དངོས་སུ་ཡོད་བསྡད་པ་ཅིག་ངོས་འཛིན་གནང་གི་ཡོད་ན། ད་གནས་ཚུལ་དེ་ཚོའི་ཐོག་ལ་གསལ་པོ་ཅིག་ལམ་སང་ཞུ་ཐུབ་མ་རེད་པ། ད་རིམ་པས་རིམ་པས་དུས་ཚོད་ག་ལ་གང་འཚམ་ཕྱིན། འདི་ནས་ཨ་མི་རི་ཀ་སླེབས་པའི་མི་1000དང་དེ་ཚོའི་ནང་མི་དང་བུ་ཕྲུག་ཚོའི་གནས་སྟངས་ག་འདྲས་ཆགས་མ་བྱས། ཨ་ནི་ཁོང་ཚོས་སྤྱི་པའི་ལས་དོན་ཐོག་ལ་ཁུར་ག་ཚད་འཁྱེར་མ་འཁྱེར། བོད་ཀྱི་རིག་གཞུང་དང་བོད་ཀྱི་བརྩེ་དུང་ཟེར་བ་འདི་རྒྱུན་རིང་ལུས་གནས་མ་གནས་འདི་ལ་རག་ལས་པ་རེད་བ། སུ་གཅིག་ལབ་ཐུབ་མ་རེད་བ། མི་1000ཕྱིན། དེའི་རྗེས་ལ་ནང་མི་ཚོ་ཕྱིན། ཨ་ནི་ཕ་གིའི་ཕ་མ་སྤུན་ཀྱག་ལ་ཕྲན་བུ་རོགས་པ་བྱེད་ཐུབ་པ་འདི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་རྡོག་ཁྲེས་ཆེན་པོ་ཅིག་དངོས་གནས་བྱས་ན་ཡང་རུ་ཕྱིན་མེད་འགྲོ་བསམ་གྱི་ཡོད་རེད། བཙན་བྱོལ་སྤྱི་ཚོགས་རྡོག་ཁྲེས་ཡང་རུ་ཕྱིན་མ་ཚད། བཙན་བྱོལ་བོད་གཞུང་གིས་ད་ཐུགས་འགན་བཞེས་ཀྱི་ཡོད་རེད་བ། བོད་གཞུང་གིས་ཐུགས་འགན་བཞེས་ཡག་གི་སྐུ་ལས་སྐྱོན་ཡག་དེ་ཕྲན་བུ་ཡང་རུ་ཕྱིན། ཨ་ནི་གནད་འགག་ཆེ་ད་ཆོས་དང་རིག་གཞུང་ཆབ་སྲིད་ཐོག་ལ་དགོངས་པ་བཞེས་ཡག་གི་ཕྲན་བུ་ཐུགས་ཕན་གསོས་པ་བྱུང་མེད་འགྲོ་བསམ་གྱི་འདུག་འདི་ཕུགས་རྒྱང་རིང་པོའི་ཐོག་ལ་གཅིག་ནས་ང་རང་ཚོའི་གནས་སྟངས་ད་ག་ཞིབ་ཚགས་པོ་གཟིགས་པ་ཡིན་ན་འདི་རེད། གཉིས་ནས་ད་ནུབ་ཕྱོགས་འགྲོ་གི་འདུག་ཟེར་ཡ་དེ་བོད་པ་གཅིག་པོ་ནུབ་ཕྱོགས་ལ་དགའ་དྲགས་ནས་འགྲོ་གི་ཡོད་མ་རེད། འཛམ་བུ་གླིང་ནང་ལ་འགྱུར་བ་ཕྱིན་བྱས་ད་འདས་པའི་ལོ་20་30འི་ནང་ལ་དཔལ་འབྱོར་ཡག་གི་ལུང་པ་ཚང་མའི་ནང་ལ་ལུང་པ་སྐྱོ་ནས་འགྲོ་གི་ཡོད་རེད། མ་འགྲོ་རང་འགྲོ་རེད། ད་སོ་སོ་སོ་འཚོ་དགོས་ཀྱི་ཡོད་རེད། སོ་སོའི་ནང་མི་སྤུ་གུ་ཚོ་བདེ་པོ་དང་ཅིག་ཆ་རྐྱེན་འདང་བ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་སོ་སོའི་སྤུ་གུ་ཚོ་རེད་པ། མི་རབས་རྗེས་མ་ཚོ་སློབ་སྦྱོང་གོ་སྐབས་ཡག་ག་ཅིག་རག་ཡག་ལ་ད་མི་མང་ཆེ་བསམ་བློ་བཏང་གི་རེད། ཁོས་ང་ཚོ་མི་1000སླེབས་ཡོད་ནི་མི་1000གི་གྲུབ་འབྲས་གཅིག་བྱས་ན་ཞེ་དྲག་ཐོན་མེད་འགྲོ་གཅིག་བྱས་ན། ཡིན་ནའི་1000དེ་ཚོ་ཚང་མ་ནང་མི་སྤུ་གུ་ཚོ་དེང་སང་ཨ་མི་རི་ཀ་གཟིགས་དང་། ཨོ་གྲངས་ཀ་ཆེན་པོ། མཐོ་རིམ་སློབ་གྲྭ་ཡག་ཤོས་དེ་ཚོའི་ནང་འགྲོ་ཐུབ་པ། འགྲོ་ཐུབ་པས་མ་ཚད་ད་མཐོ་རིམ་སློབ་གྲྭ་ཐོན་བྱས་མི་ཨ་མི་རི་ཀའི་ནང་སླེབས་ནས་མི་ཐོག་མང་པོ་ཕྱིན་པའི་མི་དང་འདྲ་འདྲ། འདྲ་འདྲ་མ་ཟད་མང་པོ་ དགྲ་ཟླ་ལས་ལྷག་ག་བྱེད་བྱས་འགྲོ་ཐུབ་འདུག་ག། ཁོ་དེ་ཚོ་ཚང་མ་ད་བོད་མི་རིགས་ཀྱི་ཆ་རྐྱེན་རེད། ཨ་ནི་གོ་སྐབས་བཟང་ང་ཅིག་གི་དུས་ཚོད་ཅིག་ལ་བོད་ལུང་པ་དང་བོད་མི་རིགས་ལ་ཐད་ཀར་ཕན་པ་ཅིག་ཏན་ཏན་ཡོང་ཡག་གི་ཆ་རྐྱེན་མང་པོ་ཞིག་ཚང་གི་ཡོད་རེད་བསམ་གྱི་འདུག། ད་དུས་ཚོད་འདི་ག་དུས་སླེབས་མ་སླེབས་སུ་གཅིག་ལབ་ཐུབ་མ་རེད་པ། དེ་ནས་རིན་ཆེན་ལགས་ད་ད་གིན་གོང་དུ་དཔེར་ན་ད་བོད་པ་1000ཐོག་མ་གཞིས་ཆགས་ལེན་པའི་སྐབས་ལ་ཡ་ད་དཔེར་ན་གཅིག་དེ་སླེབས་རྗེས་ལ་ཡ་ཆབ་སྲིད་ཀྱི་ལས་འགུལ་ཡིན་ནའི་རེད། ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་དེ་འདྲའི་ཐོག་ལ་ཡ་ད་གང་ལྟར་ཅིག་ཐུགས་རེ་ཞེ་པོ་ཅིག་གནང་ནས་གང་ལྟར་འདུག་བྱས་ནས་ད་བོད་པ་1000གཞིས་ཆགས་ལེན་ཡས་ད་དེའི་ལས་འཆར་དེ་ཐོག་ལ་སྐུ་ལས་ཞེ་པོ་བསྐྱོན་པའི་གསུངས་སོང་། ད་ད་ལྟ་ད་ཅིག་རྒྱ་གར་དཔེར་ན་ཨ་རིའི་ནང་ལ་ཆ་མཚོན་པ་ཡིན་ན་བོད་པ་ཕལ་ཆེར་ཁྲི་གཉིས་ཡོད་རེད་ཅེས་ནས་བཤད་སྲོལ་ཡོད་རེད། ཅིག་རིན་ཆེན་ལགས་འདུག་ཕར་གཟིགས་པ་ཡིན་ན། ཐོག་མར་དམིགས་ཡུལ་དང་རེ་བ་བཅངས་པ་ནང་བཞིན་ཆབ་སྲིད་ཀྱི་ལས་འགུལ་ཐོག་ལ་ཡིན་ནའི་རེད། ད་ག་ནང་བཞིན་ག་རེ་ཟེར་དགོས་རེད། ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་ཡིན་ནའི་རེད། དེའི་ཐོག་ལ་ཡ་ཅིག་རྣམ་པ་ཚོས་ཐོག་མར་རེ་བ་གནང་བ་ནང་བཞིན་ཅིག་ད་ལྟ་ཡོང་བསྡད་ཀྱི་འདུག་གས། ད་དེ་ག་རེ་ཞུ་དགོས་རེད། ད་རེ་བ་བརྒྱབ་པ་ནང་བཞིན་རང་ད་མ་རེད་བསམ་གྱི་འདུག། ཡིན་ནའི་ག་ལ་གང་འཚམ་གྱི་ཅིག་འཁྲུག་པོ་དང་ཡག་པོ་བྱེད་ཀྱི་ཡོད་པའི་རྣམ་པ་མཐོང་གི་འདུག། དཔེར་ན་ཆ་བཞག་ན་ནིའུ་ཡོག་བཟོ་འདྲ་ཅིག་ཆ་བཞག་པ་ཡིན་ན། སྔ་མོ་ཡིན་ན་ང་ཚོས་གསུམ་བཅུའི་དུས་དྲན་གྱི་རྔམ་སྟོན་ཁྲོམ་སྐོར་བྱེད་དུས་ཙམ་པ། ཨ་ནི་མཚམས་མཚམས་ནས་མང་དུས་ཙམ་པ་མི་500ཙམ་དེ་འདྲ་ཡོང་གི་རེད། 500ཙམ་དེ་འདྲ་ཡོང་དུས་ཙམ་པ་བོད་པ་ནིའུ་ཡོག་ནིའུ་ཇར་སི་ཁྱོན་བསྡོམས་བྱས་མི་60་70ཅིག་ལས་ཡོད་མ་རེད། ཨ་ནི་གསུམ་བཅུའི་དུས་དྲན་ཉིན་གང་དཔེར་ན་མང་པོ་སླེབས་པ་ཡིན་ན་40་45་50དེ་འདྲ་བྱུང་དགོས་འདི་མ་གཏོགས་ཡོད་མ་རེད། ཡིན་ན་དེ་རིང་ཁ་སང་དེ་བ་གསུམ་བཅུའི་དུས་དྲན་དང་དེ་བ་ཅིག་རྔམ་སྟོན་ཁྲོམ་སྐོར་དེ་འདྲ་བྱེད་དུས་མི་སྟོང་ཕྲག་ལྔ་དྲུག་དེ་འདྲ་དཔེ་ཉུང་ཤོས་ཡོང་གི་འདུག་ཨ། ད་འདི་མི་མང་པོ་ཚུར་གཞིས་ཆགས་ནང་ཚུར་ཡོང་པ་འདི་གིས་ཨ་ནི་ཕན་ཐོགས་བྱུང་པ་རེད་བསམ་གྱི་འདུག། ད་ག་ནང་བཞིན་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཕ་གིའི་རྒྱལ་སྤྱིའི་བོད་དོན་ལྷན་ཚོགས་ཀྱི་ཨ་ནི་ཕ་གིའི་ཨ་རིའི་གྲོས་ཚོགས་ནང་ལ་ཨ་ནི་ཞུ་གཏུག་གི་ཨ་ནི་ཁོང་ཚོའི་ལས་འགུལ་ཅིག་འདུག་ཨ། དེའི་ནང་ལ་ཡིན་ནའི་ད་དེ་རིང་ཁ་སང་ཨ་ནི་སློབ་གྲྭ་ཐོན་པའི་ཨ་ནི་མཐོ་རིམ་སློབ་གྲྭ་ཐོན་པའི་ཨ་ནི་བོད་རིགས་གཞོན་ནུ་མང་པོ་ཆ་ཤས་ལེན་བྱས། འདི་ཡང་ཨ་ནི་བའི་ཚགས་ཚུད་པོ་ཡག་པོ་ཅིག་ཡོང་གི་ཡོད་པའི་མཐོང་ཚུལ་བྱུང་། འདི་དང་ཆབས་ཅིག་དཔེར་ན་རྒྱ་གར་ནང་ལ་ཡིན་ནའི་ཨ་ནི་འདི་བ་གི་ཆེད་ལས་པ་འདི་འདྲ་ཕར་ཕྱིན་བྱས་ཕ་གིར་དངོས་སུ་ཨ་ནི་ཞབས་ཕྱི་ཞུ་ཡག་དང་། ཨ་ནི་ད་ག་ནང་བཞིན་དཔེར་ན་གཞིས་ཆགས་ཆ་བཞག་པ་ཡིན་ན་གཞིས་ཆགས་མའི་སོར་ཡིན་ནའི་རེད། ཀོ་ལི་གྷལ་ཡིན་ནའི་རེད། ཨོ་རི་ས་ཡིན་ནའི་རེད། ས་གནས་ག་ནས་ཡིན་ནའི་འདི་བ་ནས་ཡོང་བཞག་པའི་བོད་པ་ཚོ་ཡང་འདི་བ་རུག་རུག་བྱས་བྱས་གཞིས་ཆགས་ནང་ལ་ཨ་ནི་ཕར་རྒན་གསོ་ཁང་དང་སློབ་གྲྭ་དང་འཕྲོད་བསྟེན་དང་དེ་འདྲའི་ཐོག་ལ་ཕར་ཞབས་ཕྱི་ཞུ་མཁན་ག་ལ་གང་འཚམ་ཡོང་གི་འདུག། ཅ་དངོས་ཀྱི་ཐོག་ནས་དེ་འདྲའི་ཆ་ནས་བལྟས་པ་ཡིན་ན་ནི་དངོས་གནས་ཡག་པོ་འདུག་བསམ་པ་དྲན་གྱི་འདུག། ཡང་ཞན་ཆའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་སྐྱོན་ཆ་ཟེར་ན་ཡང་མི་འདུག། ཞན་ཆ་དེ་ད་གཞིས་ཆགས་ཁག་ནང་ལ་ད་གཞིས་ཆགས་ཆུང་ཆུང་ཁ་ཤས་ཅིག་ནི་དཔེ་དཀའ་ངལ་ཆགས་བསྡད་ཡོད་རེད། དཔེར་ན་བལ་ཡུལ་ནང་ཆ་བཞག་ན་ཝ་ལུང་དང་ཤར་ཁུམ་བུ་དང་ར་སུ་བ་དང་ཨ་ནི་གློ་ཚེ་རོགས་དང་འདི་ག་དེ་ད་མི་ག་ཤོག་རེད། གཞིས་མི་ཨ་ནི་ཉུང་ངུར་ཕྱིན་བྱས་སློབ་གྲྭའི་ནང་ལ་ཨ་ནི་སྤུ་གུ་གྲངས་འབོར་ཉུང་ཉུང་ཆགས། དང་གཞིས་ཆགས་ཁོ་རའི་ནང་ལ་ད་ཅིག་གཞིས་ཆགས་ག་ཤོག་རེད། ད་སྔོན་མ་ནང་བཞིན་གྱི་ཚ་ཚ་འུར་འུར་མེད་བསྡད་མཁན་དེ་འདྲ་རེད། རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་དཔེར་ན་མེན་བར་གཞིས་ཆགས་སོགས་རུ་ཆ་བཞག་ན་གཞིས་ཆགས་ཆེ་ཁག་ཅིག་རེད་བ། སྔོན་མ་ཡིན་ན་ད་དེ་ཤག་ཨ་ནི་པའི་མི་འབོར་ཧ་ལས་པའི་ཉུང་ཉུང་ཆགས་བྱས་སློབ་གྲྭ་དེ་ཚོ་ནང་ལ་གྲངས་འབོར་ཏག་ཏག་མེད་བསྡད་མཁན། བན་དྷ་ར་རེད། ད་ནི་ཅིག་ཀུམ་རའོ་དང་ཨ་ནི་ཅིག་སེ་ཏོང་དང་ཨ་ནི་ཏི་ཛུ་དང་ཨ་ནི་མེའོ་དེ་ཚོ་གཞིས་ཆགས་ཆེ་ཁག་གྲས་རེད་དེ། ཡིན་ནའི་འདི་བ་ལས་ད་མི་འབོར་དེ་ཉུང་ཉུང་ཞེ་པོ་ཆགས་བསྡད་འདུག་ཨ། འདི་དང་ཕྱོགས་མཚུངས་ཨ་ནི་རྒྱ་གར་ནང་ལ་ཆ་བཞག་ན་ད་ཌལ་ཧོ་སི་ཟེར་དུས་ཙམ་པ་ད་སློབ་གྲྭ་ཌལ་ཧོ་སི་སིམ་ལ་ཨ་ནི་མ་སུ་རི་དེ་ནས་དར་ཇི་ལིང་མའུན་ཊ་ཨ་བུ་ད་འདི་གའི་སློབ་གྲྭ་ཆེ་ཁག་རེད་བ། སློབ་གྲྭ་ཆེ་ཁག་རེད། ད་ཌལ་ཧོ་སི་ལ་ཨ་ནི་ཁ་སང་ཉེ་ཆར་ཨ་ནི་སྲིད་སྐྱོང་གཟིགས་སྐོར་ཕེབས་དུས་ཙམ་པ་སྤུ་གུ་ཁྱོན་བསྡོམས་17་18ཅིག་ལས་མི་འདུག་ཟེར་ར་བོད་པ། དེ་འདྲས་ཀྱི་ད་གནས་སྟངས་ཐབས་སྐྱོ་རུ་ཆགས་ཤག། དེ་ཡིན་དུས་ད་འདིའི་ཕྱོགས་ནས་ཨ་ནི་དགོངས་པ་བཞེས་པ་ཡིན་ན། བོད་མི་1000ཚུར་གཞིས་ཆགས་བཞེས་པ་འདི་གི་ད་ཅིག་ག་རེ་ཞུ་དགོས་རེད། དགེ་སྐྱོན་གཉིས་ཆ་བྱུང་ཤག་བསམ་གྱི་འདུག། ལགས་ལགས་སེ། ཨ་ནི་ཅིག་རིན་ཆེན་ལགས་དང་ད་ནི་ཅིག་ཁོང་བསྟན་འཛིན་ལགས་དེ་རིང་ང་ཚོ་ལས་རིམ་སྤེལ་ཨ་ནི་བོད་པ་1000འདུག་སེ་གཞིས་ཆགས་ལེན་སྟངས་ཀྱི་བརྒྱུད་རིམ་དང་ད་ག་ནང་བཞིན་འདིའི་གི་ཤུགས་རྐྱེན་ལ་སོགས་པའི་སྐོར་ལ་ཡང་འདུག་སེ་བཀའ་མོལ་ཞུ་ཡའི་གོ་སྐབས་གནང་བ་དེ་ལ་ཡང་རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་གི། ཐུགས་རྗེ་ཆེ་གནང་། ཨོ་ལགས་སོ། དེ་དང་ཆབས་ཅིག་ད་རིང་ཀུན་གླེང་ང་ཚོའི་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོ་ང་ཚོའི་ཀུན་གླེང་ལས་རིམ་གསན་གཟིགས་གནང་བ་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།